གཉིས་པ་ཀཱི་ལའི་རྣམ་གྲངས་ཤིག་ཡོན་ཏན་ཀུན་གྱི་སྦྱིན་པ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་རྔ་སྒྲ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དེ་ནས་ད་དོ་དགོང་ག་རེ་ཟེར་དགོས་རེད། ང་ཚོ་སྐྱེ་བ་སྔ་ཕྱི་འཆད་ཁྲིད་བྱེད་ཡག་གི་དུས་ཚོད་ཁེལ་བསྡད་དུས་ཙ་ནས། དེ་ནས་སློབ་མ་ཚང་མ་དང་དགེ་བཀྲ་ཤིས་དོན་གྲུབ་རྣམ་པ་ཚོ་ཚང་མ་ལ་ད་དགོང་མོའི་ཆ་ནས་འཚམས་འདྲི་ཞུ་ཡ་ཡིན་ད། དེ་ནས་ང་ཚོ་ཁ་སང་སྔོན་མའི་གི་ད་སྐྱེ་བ་སྔ་ཕྱི་གི་འཕྲོ་དེ། དེ་རིང་ངས་གང་ཐུབ་ཐུབ་ཅིག་མར་མཇུག་སྐྱོལ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཚང་མ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། དེ་ནས་ག་རེ་ཟེར་དགོས་རེད། ད་ཁ་སང་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་མི་འདྲ་བ་ཅིག་གིས་ད་ག་རེ་ཟེར་དགོས་རེད། ལྔ་ཡོད་པའི་ནང་ནས་ཚིག་བསྡུས་པ་ཡིན་ན་ལྔ་ཡོད་པའི་ནང་ནས་ད་གསུམ་པ། གསུམ་པ་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། ད་དེ་རེད། ད་ད་ལྟ་ང་ཚོ་འདི་ནས་བཤད་བསྡད་པའི་རིགས་པ་ཡོངས་སུ་རྫོགས་པ་དེ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨ་ནི་སྐྱེ་བ་སྔ་མ་དང་ཕྱི་མ་གཉིས་ཀྱི་ནང་ནས་བྱས་ན། སྐྱེ་བ་ཕྱི་མ་སྒྲུབ་པའི་ཡན་ལག་གི་ཐོག་ནས་སྐྱེ་བ་སྔ་མ་འགྲོ་དགོས་རེད་ཟེར་ཁ་སང་ཞུས་བསྡད་པ་དེ་རེད། དེ་ཡིན་དུས་ཙ་ནས་ད་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་ལ། ཨ་ནི་ཁ་སང་སློབ་ཚན་སྔོན་མའི་གི་གཟའ་པ་སངས་ཀྱི་སློབ་ཚན་སྔོན་མའི་གི་ནང་ལ། གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་ངས་ཆོས་སུ་ཞུས་པ་ཡིན་པ། ད་དེ་ནང་ནས་གཙོ་བོ་ཞུ་ཡ་དེ། གཟུགས་ཅན་གྱི་ཨ་ནི་བྱ་བ། གོམས་པ་སྔོན་དུ་སོང་བའི་སྟེང་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག། ཨ་ནི་ཡང་ཅིག་ལྡན་མིན་འདུ་བྱེད་དང་གང་ཟག་གི་བྱ་བ་ལ་ཨ་ནི་གོམས་པ་སྔོན་དུ་སོང་བའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག། ཨ་ནི་ད་ག་ནང་བཞིན་ཤེས་པའི་གི་ག་རེ་ཟེར་དགོས་རེད་ད། བྱ་བ་དང་གོམས་པ་སྔོན་དུ་སོང་བའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་གིས། ད་མི་འདྲ་བ་ཅིག་གསུམ་བཤད་ཆོག་འདུག། ང་ཚོ་ཏོག་ཙམ་ནས་ཕར་དབྱེ་བ་ཕྱེ་བ་ཡིན་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་ལ་སྦྱར་ནས། ཨ་ནི་གཟུགས་ཅན་གྱི་བྱ་བ་གོམས་པ་སྔོན་སོང་གི་ཐོག་ནས་སྒྲུབ་ཡ་གཅིག། ཨ་ནི་ལྡན་མིན་འདུ་བྱེད་ཀྱི་བྱ་བ་ལ་གོམས་པ་སྔོན་སོང་གི་ཐོག་ནས་སྒྲུབ་ཡ་གཅིག། ཨ་ནི་ཤེས་པའི་བྱ་བ་ལ་གོམས་པ་སྔོན་སོང་གི་ཐོག་ནས་སྒྲུབ་ཡ་གཅིག་གིས། གསུམ་བཤད་ཆོག་འདུག། གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ། ཏོག་ཙམ་ནས་གསུམ་ཕྱེ་བ་ཡིན་ན། ནང་གསེས་གསུམ་ཕྱེ་བ་ཡིན་ན་དང་པོ། དེ་ནང་ནས། གཟུགས་ཅན་གྱི་བྱ་བ་གོམས་པ་སྔོན་སོང་ཟེར་དུས་ཙ་ནས་ཁ་སང་ཞུས་བསྡད་པ་དེ་རེད། དབུགས་འབྱུང་རྔུབ་དེ་རེད། དེ་ཁ་སང་ངས་ཞུས་པ་ཡིན་པ། སློབ་དཔོན་ཆོས་གྲགས་ཀྱི་ཨ་ནི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡོད་པ་མ་གཏོགས། ཨ་ནི་དེ་ལས་གཞན་པའི་གི་དེ་ནི་དཔེ་ཆ་གི་ནང་ལ་དབུགས་འབྱུང་རྔུབ་ཀྱི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་ཅིག་ཡོད་རེད་པ། དབུགས་འབྱུང་རྔུབ་ཀྱི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ། ཨ་ནི་དཔེ་ཆ་གཞན་དང་གཞན་ནང་ལ་དེ་འདྲ་མཇལ་རྒྱུ་མི་འདུག་ཟེར་བ། ད་སློབ་དཔོན་ཆོས་གྲགས་ཀྱི། སློབ་དཔོན་ཆོས་གྲགས་ཡན་ཆད་ཀྱི་གཞུང་ཟེར་བ་རེད། ད་སློབ་དཔོན་ཆོས་གྲགས་མན་ཆད་ཀྱི་གཞུང་ལ་ཡོད་རེད། སློབ་དཔོན་ཆོས་གྲགས་གསུངས་ཚར་དུས་དེའི་རྗེས་འཇུག་གི་མཁས་པ་དག་གིས་སློབ་དཔོན་ཆོས་གྲགས་ཀྱི་ལན་འདེབས་བྱས་ནས་གསུང་ཡ་དེ་འདྲ་མང་པོ་འདུག། ད་དེ་ནང་ནས་གོམས་པ་སྔོན་སོང་ཟེར་ཡ་དེ་དབུགས་འབྱུང་རྔུབ་རེད། དབུགས་འབྱུང་རྔུབ་ཟེར་དེ་ཡ་དེ། དེ་ནི་སློབ་དཔོན་ཆོས་གྲགས་ཁོ་རང་གི་རིགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་དབུགས་འབྱུང་རྔུབ་ཟེར་དུས་ཙ་ནས་ཚེ་འདི་ལ། ཨ་ནི་གང་ཟག་དེ་མར་སྐྱེ་བ་ལེན་མ་ཐག་ཏུ། ཨ་ནི་དབུགས་གཏོང་ལེན་བྱེད་དགོས་ཡ་དེ་འདུག་སེ་བྱས་ནས་དབུགས་ཕར་དང་ཚུར་ལེན་བྱེད་དགོས་ཡ་གི། དབུགས་ཀྱི་གོམས་པ་དེ། དེ་འདྲ་བྱས་ནས་གོམས་ཡོད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མའི་དབུགས་གཏོང་ལེན་ལ་གོམས་པ། དེ་གི་དཔེ་དེ་གོམས་པ་ཤུགས་ཆེན་པོ་ཡོད་པ་དེ་གི་གོམས་པའི་ཐོག་ནས་ཚེ་འདི་ལ་ཡིན་ན་ཡང་དེ་ནི་དབུགས་གཏོང་ལེན་བྱེད་མ་ཐུབ་པ་བྱས་ནས་བསྡད་མ་ཐུབ་ཡ་དེ། ད་དེ་ཟེར་ཡོང་དུས་ཙ་ནས་ཚེ་འདི་གི་དབུགས་འབྱུང་རྔུབ་དེ་གི་གོམས་པ་དེ་སྔོན་ལ་འགྲོ་ཡོད་རེད། སྐྱེ་བ་སྔ་མ་ལ་ཡོད་རེད་ཟེར་གྱི་ཡོད་རེད་མ་གཏོགས། ཚེ་འདི་གི་དབུགས་འབྱུང་རྔུབ་ཀྱི་དབུགས་དེ་དབུགས་འབྱུང་བ་དང་དབུགས་རྔུབ་ཡག་གི་དབུགས་དེ། ཚེ་སྔ་མ་ནས་མར་འོང་རྒྱུ་རེད། དེ་རྩ་ནས་ཟེར་གྱི་ཡོད་མ་རེད། དེ་གོ་ནོར་མ་ཐེབས་པ་ཅིག་ངེས་པར་དུ་གནང་རོགས་གྱིས། ག་རེ་ཟེར་ན་ཚེ་འདི་ལ་ཁོ་དབུགས་འབྱུང་རྔུབ་བྱེད་དགོས་ཡ་དེ། དབུགས་གཏོང་ལེན་མ་བྱས་པ་བྱས་ནས་བསྡད་མ་ཐུབ་ཡ་དེ། ཨ་ནི་ཚེ་སྔ་མ་ལ་དབུགས་གཏོང་ལེན་ལ་ཡུན་ཡུན་གོམས་པ་དེ་གི་ཨ་ནི་གོམས་པའི་གི་ཤུགས་དེ་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ནས། ད་དེ་སློབ་དཔོན་ཆོས་གྲགས་ཀྱི་ད་རིགས་པ་གཅིག་དེ་ཆགས་བསྡད་ཡོད་རེད་ཟེར། དེ་ཨ་ནི་དེ་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་སྒྲུབ་ཡ་གི་ད་རིགས་པ་འདྲ་པོ་གཅིག་གོམས་པའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་གཟུགས་ཅན་ལ་སྦྱར་གྱི་ཡིན། གཟུགས་ཅན་ལ། སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་གྱི་གཞུང་ལུགས་ནང་ལ་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ། ག་རེ་ཟེར་དགོས་རེད། དེ་གཅིག་པོ་ལ་བཞག་པ་མ་གཏོགས། གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་དེ་རང་ལ་བཞག་པ་མ་གཏོགས། ཨ་ནི་གཞན་དག་ལ་བཞག་མི་འདུག་ཟེར་བ། ཨ་ནི་ད་སློབ་དཔོན་ལེགས་ལྡན་གྱིས་ཁ་སང་ཞུས་པ་ནང་བཞིན་དབུ་མ་སྙིང་པོ་དང་། སློབ་དཔོན་དཔའ་བོ་གིས་དེ་ནི་སྐྱེས་རབས་ཀྱི་ནང་ལ་བྱས་ན། ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན། གོམས་པ་སྔོན་སོང་ཟེར་ཡ་དེ་གང་ཟག་ལ་སྦྱར་འདུག། གཟུགས་ཅན་ལ་རྩ་ནས་སྦྱར་མི་འདུག། གང་ཟག་ལ་སྦྱར་འདུག། གང་ཟག་ལ་ག་འདྲས་སྦྱར་ཡོད་རེད་ཟེར་ན། སློབ་དཔོན་དཔའ་བོ་གི་སྐྱེས་རབས་ཀྱི་ནང་ལ་གསུང་ཡ་དེ་ག་རེ་གསུང་གི་རེད་ཟེར་ན། དཔེར་ན་དུད་འགྲོ་ལྟ་བུ་གཅིག་ཡིན་ན་ཆེས་ཤིན་ཏུ་རྨོངས་པ་རེད། ཁོ་རང་བློ་ཡི་སྟོབས་གསལ་པོ་མེད་འཇོག་ཧ་ཅང་གི་བློ་མི་གསལ་བ། དུད་འགྲོ་ཡིན་ན་བློ་མི་གསལ་བ་རེད་བ། དེ་ཙམ་དུ་མ་ཟད་ནི་ང་ཚོ་པའི་དབང་པོ་ཡང་ཆེས་ཤིན་ཏུ་རྟུལ་པོ་དབང་པོ་བླུན་པོ་རེད། ང་ཚོ་བླུན་པོ་དེ་དུད་འགྲོ་ནང་བཞིན་ཟེར་ནས་དཔེ་བཞག་ས་གི་རེད། དེ་ཡིན་ན་ཡང་ཁོ་རང་ནི་དཔེར་ན་དུད་འགྲོ་གི་ཕྲུ་གུ་དེ་ཚོ་མར་བཙས་མ་ཐག་ཏུ་ལོ་ཚོད་ཁོ་རང་སུ་གཅིག་གིས་བརླག་མི་དགོས་པ་བྱས་ནས་དཔེ་ད་སྐར་ཆ་ཁ་ཤས་གཅིག་གི་ནང་ལ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨ་མའི་ནུ་མ་འཚོ་ཐུབ་ཡ། ཨ་མའི་ནུ་མ་འཚོ་ཐུབ་ཡ། དེ་ནས་ཨ་མའི་ནུ་མ་འཚོ་ནས་ཨ་མའི་ནུ་མ་ཁོ་རང་ཁ་ཐུག་དེ་འོ་མ་ཡོད་ས་དེ་ནུ་མ་ཡིན་པ་ཤེས་ཐུབ་ཡ། དེ་ཁོ་རང་ཁ་ཐུག་འགྲོ་ཐུབ་ཡ། དེ་སློབ་དཔོན་དཔའ་བོ་གི་སྐྱེས་རབས་དང་སློབ་དཔོན་ལེགས་ལྡན་གྱིས་དེ་ནས་དབུ་མ་སྙིང་པོ་ནང་ལ་གསུངས་པ་རེད། དེ་དེ་རིང་སང་ཉིན་ཚན་རིག་གི་ལུགས་ནས་བརྟག་དཔྱད་བྱེད་དུས་ཙམ་ཡང་དེ་ད་ག་རང་རེད་གསུང་གི་འདུག་དཔེར་ན་ཆ་བཞག་ན་ང་རང་ཚོ་ཡང་རིགས་གཅིག་སྤུ་གུ་མར་སྐྱེས་ཚར་བའི་རྗེས་ལ། དཔེར་ན་ཆ་བཞག་ན་དེ་ནི་ཨ་མའི་གི་ཁོ་རང་གི་ནུ་མ་ཡོད་ས་དེ་ལ་བརྡ་འདྲ་བོ་སྟེར་བ། ཡང་མིན་ན། སྤུ་གུའི་གི་ཁ་དེ་ཨ་མའི་འོ་མ་ལ་ཚུར་འཐེན་ནས་རྒྱག་ཡག་གི་བཟོ་འདྲ་བོ། དེ་འདྲས་རྩ་ནས་མི་དགོས་པ་བྱས་ནས་ཨ་མའི་གི་བརྡ་རྩ་ནས་མ་སྟེར་ན་ཡང་སྤུ་གུ་དེ་གི་ད། ཁོ་རང་ག་རེ་ཟེར་དགོས་རེད། ཨ་མའི་འོ་མ་དེ་ཡོད་ས་དེ་ལ་ཁ་ཐུག་འགྲོ་ནས་འོ་མ་དེ་སྣུམ་ཐུབ་ཀྱི་འདུག་དེ་ང་ཚོ་དེ་རིང་སང་ཉིན་ཨ་ནི་ཚན་རིག་གི་ལུགས་ནས་བརྟག་དཔྱད་བྱས་ན་ཡང་དེ་ཡོང་ཐུབ་ཀྱི་འདུག་ད་དེ་ཁོང་ཚོ་གི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པས་དེ་འདྲ་གསུང་གི་ཡོད་མ་རེད་དེ། དེ་ཡོང་ཐུབ་ཀྱི་འདུག་གསུངས་པ་རེད་དེ། སློབ་དཔོན་ལེགས་ལྡན་དང་དེ་ནས་སློབ་དཔོན་དཔའ་བོ་གི་དཔེ་ཆ་ནང་ལ་བྱས་ན་དེ་ཡོང་ཐུབ་པ་དེ་ཚེ་རབས་སྔ་མ་རྣམས་སུ་གོམས་པའི་གི་སྟོབས་ལས་ཡོང་གི་ཡོད་རེད་མ་གཏོགས་གཞན་ག་རེ་བྱས་ནས། ད་གང་ཟག་དེ་དཔེར་ན་ང་ཚོ་སྐྱེ་བ་སྔ་ཕྱི་མེད་ན་གང་ཟག་དེ་ཚེ་འདི་ལ་གསར་རྐྱང་གསར་པ་གསར་རྐྱང་སྐྱེ་ཡོང་གི་ཡོད་རེད་བ། མི་གསར་པ་གསར་རྐྱང་ནང་སྐྱེ་ཡོང་དུས་ཙང་ནས་ང་རང་ཚོ་བསམ་བློ་དེ་འདྲ་བཏང་ཆོག་གི་རེད། དཔེར་ན་གྲོད་ཁོག་སྟོང་སོང་ན། ཁ་ལག་ཟ་ཡག་གི་བཟོ་འདྲ་བོ་དེ་འདྲས་སྐྱེས་བྱས་ན། རང་ཤུགས་ཀྱི་ཐོག་ནས་སླེབས་སྲིད་ཀྱི་རེད་བ། ལུས་ཀྱི་གྲུབ་ཆ་གི་ཐོག་ནས་ཡོང་སྲིད་ཀྱི་རེད། གྲོད་ཁོག་ལྟོགས་སོང་ན་ཁ་ལག་འཚོལ་ཡག་གི་བཟོ་འདྲ་བོ་དེ་ལུས་ཀྱི་གྲུབ་ཆ་གི་ཐོག་ནས་སླེབས་སྲིད་ཀྱི་རེད་དེ། ཡིན་ན་ཡང་ཁོ་རང་གཏོང་རྒྱུ་ཡོད་ས་གི་འོ་མ་དེ་ནི་ག་རེ་བྱས་ནས་ནུ་མ་ཡོད་ས་གི་ཕྱོགས་དེ་ལ་ཁ་ཐུག་འགྲོ་ནས་ཁོས་གི་འཐུང་ཤེས་ཀྱི་རེད། བྱས་ཙང་དེའི་དྲི་བ་ཆེན་པོ་ཅིག་ཆགས་བསྡད་དུས་ཙང་ནས་དེ་ནི་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་སློབ་དཔོན་ལེགས་ལྡན་དང་དཔའ་བོ་གི་མཚན་གཞི་དེར་གསུངས་ཡོད་རེད། ད་བར་འདི་སློབ་དཔོན་ཆོས་གྲགས་ཀྱི་མཚན་གཞི་དེ་དེར་གསུངས་མི་འདུག་ཟེར། ད་ང་ཚོ་རྣམ་འགྲེལ་གྱི་གཞུང་ལུགས་གང་ན་ཡང་དེར་གསུངས་མི་འདུག་ཟེར། ད་དེ་ག་རེ་གསུངས་ཤག་ཟེར་ན་ད་གིན་དབུགས་འབྱུང་རྔུབ་གོམས་པ་དེ་གསུངས་ཤག་ཟེར། གཙོ་བོ་དེ། ད་དེ་གཉིས། དང་པོ་དེ་གཟུགས་ཅན་གོམས་པའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་དང་། གཉིས་པ་དེ་ང་ཚོ་གང་ཟག་གོམས་པ་གོམས། ད་ལྡན་མིན་འདུ་བྱེད། ད་གང་ཟག་ཟེར་དུས་ལྡན་མིན་འདུ་བྱེད་རེད་བ། ལྡན་མིན་འདུ་བྱེད་ཁོ་གང་ཟག་གི་སོ་སོ་གི་བྱ་བ་ལ་གོམས་པའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་རེད་ཤག་ཟེར། དེ་ཕྱོགས་གཅིག་ནས་ཡང་སྙིང་རྗེ་པོ་འདུག་ཟེར། དེ་ནས་ག་རེ་ཟེར་དགོས་རེད། ད་ཐ་མ། ཤེས་པ་གོམས་པ་སྔོན་སོང་གི་ཐོག་ནས་ནི་སྐྱེ་བ་སྔ་མ་སྒྲུབ་ཡ་ཟེར་དེ་ཏོག་ཙམ་ཡག་པོ་ཡོད་རེད། རྒྱ་ཆེན་པོ་ཡོད་རེད། ད་དེ་ལ་དཔེར་ན། ཆགས་པ་དང་སྡང་བ་ལ་སོགས་པའི་ནི་ཉོན་མོངས་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ། ད་ཐ་མ་རེད་ད། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ནི་ཤེས་པ་གོམས་པ་དེ་ལ་ནང་གསེས་ལ་ཕར་ཕྱེ་བ་ཡིན་ན། ཐ་མ་ཤེས་པ་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཟེར་དུས་ཙང་ནས་དཔེར་ན་ཆ་བཞག་ན། ཆགས་པ་དང་སྡང་བ་ལ་སོགས་པའི་ཉོན་མོངས་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་དེ་ནས་ང་ཚོ་རེད་བ། དེ་བྱམས་པ་དང་བརྩེ་བ་ལ་སོགས་པའི། ཤེས་རབ་དང་བརྩེ་བ་ལ་སོགས་པ་དེ་འདྲའི་གི་དགེ་བའི་གི་དེ་ནས་ང་ཚོ་སེམས་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་དེ་ནས་དབང་པོ་རྣོ་རྟུལ་གྱི་དེ་ནས་རིམ་པ་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་དེ་ནས་གང་ཟག་ཁོ་རང་གི་གཤིས་ཀ་ཡོད་ར། སེམས་ཅན་སོ་སོའི་གི་གཤིས་ཀ། དེ་སྔོན་དུ་སོང་བའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་གིས། ད་ནང་གསེས་ཀྱི་སྡེ་ཚན་མི་འདྲ་བ་འདྲ་པོ་གཅིག་གི་གཞི་ཆགས་ཀྱི་འདུག་དང་པོ་དེ། ད་གིན་ང་ཚོ་གསུམ་ཕྱེ་བའི་ཐ་མ་ཤེས་པ་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་ལ། ཆགས་པ་དང་སྡང་བ་ལ་སོགས་པའི་ད་ཉོན་མོངས་གོམས་པ་སྔོན་སོང་གི་ཐོག་ནས་སྒྲུབ་ཡ་གཅིག་ཨ་ནི་གཅིག་བྱམས་བརྩེ་དང་ཤེས་རབ་ལ་སོགས་པའི་དགེ་བའི་གི་ང་ཚོ་སེམས་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་དེ་ནས་ཡང་གཅིག་དབང་པོ་རྣོ་རྟུལ་ལ་སོགས་པ་དེ་འདྲའི་གི་དབང་པོ་གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་དེ་ནས་སེམས་ཅན་སོ་སོའི་གི་གཤིས་ཀ། སེམས་ཀྱི་གཤིས་ཀ་མི་འདྲ་བའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་གི་དེ་འདྲ་བྱས་ནས་མི་འདྲ་བ་གཅིག་གི་གཞི་ཆགས་ཀྱི་འདུག་ཟེར། ད་དེ་ནང་ནས་དཔེ་ཆ་བཞག་ནས་ཞུས་པ་ཡིན་ན་ཆགས་སོགས་ལ་ཆགས་སྡང་ལ་སྐད་ཆ་བཤད་ཡོང་དུས། སྤྱིར་བཏང་གི་དེ་སྐད་ཆ་དེ་གའི་དེ་སྔོན་ལ་ཡང་ཏོག་ཙམ་ཏོག་ཙམ་འགྲོ་ས་རེད། ཨ་ནི་ཆགས་སྡང་གི་སྐད་ཆ་དེ་བཤད་ཡོང་དུས་ཙང་ནས་ག་རེ་ཟེར་དགོས་རེད། ད་ནི། དཔེར་ན་ཆ་བཞག་ན། ཁོ་གནས་སྟངས་དང་ཁོར་ཡུག་འདྲ་པོ་དང་ཁོ་གནས་སྟངས་གཅིག་གི་ཐོག་ནས་ཡིན་ན་ཡང་། ཨ་ནི་སྤུ་གུ་གཅིག་མར་སྐྱེས་འོང་དུས་ཙ་ནས་ཧ་ཅང་གི་ཆགས་པ་དང་གདུང་བ་ཤུགས་དྲག་པོ་ཡོད་མཁན། རིགས་གཅིག་མར་སྐྱེས་འོང་དུས་སྐབས་ལ་མ་རེད་ད། ད་ཚེ་འདི་གི་ཁོར་ཡུག་ཤུགས་རྐྱེན་མ་རེད་ད། ཁོར་ཡུག་གི་ཤུགས་རྐྱེན་མེད་པའི་ཐོག་ནས་ཨ་ནི་ཁོ་ཡང་གང་ཟག་དེ་ལ་དཔེ་གནས་སྟངས་མི་འདྲ་བ་འདུག་སེམས་ཀྱི་ཞེན་ཆགས་དང་གདུང་བ་མི་འདྲ་བ་འདུག་ཁོང་ཁྲོ་ཚ་པོ་དང་ཡང་རིགས་གཅིག་ཁོང་ཁྲོ་ཚ་པོ་མ་ཡིན་པ་དེ་འདྲས་དང་རིགས་གཅིག་དེ་འདྲས་འདུག་གཙོ་བོ་ཁོང་ཁྲོ་དཔེ་སྤུ་གུ་ཆུང་ཆུང་སྐབས་ལ་དེ་མངོན་གསལ་དོད་པོ་ཡོད་རེད་བ། བྱས་ཙང་ཁོང་ཁྲོ་ཚ་པོ་དང་ཁོང་ཁྲོ་ཚ་པོ་མ་ཡིན་པ་དེ་འདྲས་གནས་སྟངས་ཡོང་གི་འདུག་ད་ད་དུང་ཏོག་ཙམ་ཞིབ་ཚགས་བཏང་པ་ཡིན་ན་དཔེར་ན་ཆ་བཞག་ན། དཔེ་ད་ཕ་མ་གཅིག་ལས་སྐྱེས་པའི་ཕྲུ་གུ་མཚེ་མ་འདྲ་པོ་ཅིག་ཡིན་ན་ཡང་། དེ་ནི་ག་རེ་ཟེར་དགོས་རེད། ཁོ་རང་ཁོར་ཡུག་འདྲ་པོ་དང་། ཤུགས་རྐྱེན་འདྲ་པོ་དེ་གཅིག་པ་གཅིག་རྐྱང་ཡིན་ན་ཡང་། ཨ་ནི་དེ་ལ་གང་ཟག་གི་རིགས་གཅིག་སྤུ་གུ་ཆུང་ཆུང་རིགས་སྤུ་གུ་གཅིག་དེ་ཁོ་ཧ་ཅང་གི་ཁོང་ཁྲོ་ཚ་པོ། སྤུ་གུ་རིགས་གཅིག་དེ་ཁོང་ཁྲོ་མེད་འཇོག་དེ་འདྲ་ཡོང་ཐུབ་ཀྱི་འདུག་དེ་སྲིད་འོང་དུས་ཙ་ནས་དཔེར་ན་འདོད་ཆགས་འདྲ་པོ་ཅིག་ལ་བསམ་བློ་བཏང་དུས་སྐབས་ལ་ད་ང་ཚོ་ག་རེ་ཟེར་དགོས་རེད། སྤུ་གུ་ཆུང་ཆུང་རིགས་གཅིག་ག་རེ་ཟེར་དགོས་རེད། ཁོ་རང་ཏོག་ཙམ་ཅིག་འགུལ་སྐྱོད་རྒྱག་ཐུབ་མཁན་ཆགས་དུས་ནས་དཔེ་ཅ་ལག་འདྲ་པོ་དང་དེ་ཚོ་ཚང་མ་སོ་སོ་གི་ཚུལ་བདག་པོ་རྒྱབ་གཞན་ལ་མ་སྤྲད་ཡ། དེ་འདྲས་ཀྱི་ཡང་ཅིག་དམ་པོ་འཛིན་ཡ་ལ་དེ་གཤིས་ཀ་ཡོད་མཁན། རིགས་གཅིག་གི་ཡང་ཁོ་དེ་འདྲས་མ་ཡིན་པ་བྱས་ནས་ནི་ཁོ་ཞེ་དྲག་བདག་པོ་མི་རྒྱག་མཁན་དམ་པོ་མི་བྱེད་མཁན། རིགས་གཅིག་ལ་ཁོ་དཔེ་ཁ་སོ་ཐུག་ཙམ་བྱས་པ་ཡིན་ན་ཧ་ཅང་གི་ཁོང་ཁྲོ་ཆེན་པོ་ཆགས་མཁན། རིགས་གཅིག་དེ་འདྲས་མེད་མཁན། དེ་འདྲས་ཀྱི་གཤིས་ཀ་ཡོང་བསྡད་པ་དེ་གས་དེ། ཚེ་འདི་སྐྱེ་བའི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་འགྲེལ་བཤད་རྒྱག་ཐུབ་ཁོ་རང་ཡོད་མ་རེད། ད་དེ་ང་ཚོ་འགྲེལ་བཤད་ག་པར་རྒྱག་ཐུབ་ཀྱི་རེད། དེ་རིང་སང་ཉིན་ཚན་རིག་ཐོག་ནས་བྱས་པ་ཡིན་ན་དེ་འགྲེལ་བཤད་མཐིལ་ཕྱིན་པ་ཅིག་རྒྱག་ཐུབ་ཀྱི་མི་འདུག་བ། ད་ཅིག་ཏོག་ཙམ་ཏོག་ཙམ་ཅིག་གི་ཁོར་ཡུག་གི་གནས་སྟངས་འདྲ་བོ་ཅིག་ལ་བརྟེན་ནས་རྒྱག་པ་མ་གཏོགས་ཅིག་རྒྱག་ཐུབ་ཡ་མི་འདུག་བ། དེ་མེད་དུས་ཙང་ནས་ཨ་ནི་དེ་གས་དེ་ད་འགྲེལ་བཤད་ག་འདྲས་རྒྱག་དགོས་རེད། དེ་གས་དེ་ང་ཚོ་ད་ཚེ་རབས་སྔ་མ་གང་ཟག་སོ་སོ་གི་ང་ཚོ་ནང་པའི་གི་གཞུང་ནས་བཤད་སྟངས་ནང་བཞིན་བྱས་ན་སྐྱེ་བ་སྔ་མ་ཡོད་པའི་གཞུང་ནས་བཤད་སྟངས་ནང་བཞིན་བྱས་པ་ཡིན་ན་དེའི་སེམས་ཅན་གཉིས་པོ་དེ་ད་ལྟ་ཕ་མ་གཅིག་ལས་སྐྱེས་པའི་གི་ཕྲུ་གུ་ཆགས་བསྡད་པ་རེད། ཁོ་གཉིས་ཉེར་ལེན་གྱི་བཟོ་འདྲ་བོ་དེ་ཁོ་ལུས་ཀྱི་ཉེར་ལེན་གྱི་བཟོ་འདྲ་བོ་དེ་ཕ་མ་གཅིག་གི་ཁུ་ཁྲག་གི་ཐོག་ནས་བྱུང་བྱུང་རེད། དེ་ཡིན་ན་ཡང་སེམས་ཀྱི་རྒྱུན་དེ་གང་ཟག་སོ་སོ་གི་སྐྱེ་བ་སྔ་མའི་གི་གང་ཟག་རྒྱུད་ཐ་དད་ཡིན་ཙང་སོ་སོ་གི་གནས་སྟངས་མི་འདྲ་བ་ཅིག་གི་ཐོག་ནས་ཡོང་དུས་ཙང་ནི་ཚེ་སྔ་མ་གོམས་པའི་ཐོག་ནས་གོམས་གཤིས་ཀྱི་ཐོག་ནས་ཨ་ནི་ཁོ་ཁོང་ཁྲོ་ལ་ཤུགས་ཆེན་པོ་གོམས་པ་ཡོད་མཁན་དང་ཡང་ཅིག་ཁོང་ཁྲོ་ལ་གོམས་པ་མེད་མཁན་དེ་འདྲའི་ཅིག་གི་ཐོག་ནས་འདོད་ཆགས་ལ་ཤུགས་ཆེན་པོ་གོམས་པ་ཡོད་མཁན་དང་ཞེན་ཆགས་ལ་ཤུགས་ཆེན་པོ་གོམས་པ་མེད་མཁན་དེ་འདྲའི་ཐོག་ནས་ཡོང་གི་ཡོད་པ་འགྲེལ་བཤད་རྒྱག་དུས་འགྲེལ་བཤད་ཅིག་རག་གི་ཡོད་རེད་མ་གཏོགས་དེ་མེད་ན་ད་དེ་གི་ཐོག་ནས་འགྲེལ་བཤད་གང་ཞིག་རྒྱག་དགོས་རེད། འགྲེལ་བཤད་རྒྱག་ཐུབ་ཡ་ཁོ་རང་མེད་དུས་ཙང་ནི་བྱས་ཙང་ང་ཚོ་ཆགས་སོགས་གོམས་པའི་ཐོག་ནས་ཚེ་འདི་ལ་ཆགས་པ་དང་གདུང་བ་ཤུགས་ཆེན་པོ་ཡོང་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ཙང་ནི་ཁོ་ཚེ་འདི་གི་ང་ཚོ་རྒྱུ་རྐྱེན་ལ་བསམ་བློ་གཏོང་པ་ཡིན་ན་འགྲེལ་བཤད་མི་འདྲ་བ་རྒྱག་ཐུབ་ཀྱི་ཡོད་མ་རེད། རྒྱུ་རྐྱེན་གཅིག་པ་རེད། ཁོར་ཡུག་གཅིག་པ་རེད། གནས་སྟངས་གཅིག་པ་རེད། ཡིན་ན་ཡང་ད་དེ་དེ་འདྲས་ཡོང་དགོས་ཡ་དེ་རྐྱེན་གཅིག་དགོས་ཀྱི་རེད་བ། ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ཡ་དེ་གི་དྲི་བ་དེ་གི་ལན་གཅིག་དགོས་ཀྱི་རེད་བ། དེ་ལན་དེ་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པའི་ཕྱོགས་བྱས་ན་ལན་དེ་གསལ་པོ་བྱས་ནས་རག་གི་ཡོད་རེད་བ། ག་རེ་ཟེར་ན་སོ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 ་གི་ཚེ་རབས་སྔ་མ་གོམས་པ་དང་མ་གོམས་པའི་ཐོག་ནས་ཡོང་གི་ཡོད་རེད། དེ་ཟེར་དུས་གོམས་པ་སྔོན་སོང་ཏག་ཏག་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ང་རང་ཚོ་མི་ཡང་ཆེན་པོ་ཆགས་ཚར་དུས་དཔེ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་དཔེ་ཆ་བཞག་ནས་ཞུས་པ་ཡིན་ན། མི་ཡང་ཆེན་པོ་ཆགས་ཚར་དུས་ཙང་ནས་ཨ་ནི་ཁོ་ལོ་36་གི་ཚེ་སླེབས་དུས་ཙང་ལ་རིགས་གཅིག་ལ་ཨ་ནི་ང་ཚོ་ཁོང་ཁྲོ་ཚ་པོ་རིགས་གཅིག་ལ་དཔེ་ད་ཁོང་ཁྲོ་མེད་མཁན་དེ་འདྲ་ཡོང་ཡ་དེ་ཁོ་རང་ལོ་30་གི་སྒང་གི་ཨ་ནི་ཡང་ཁོར་ཡུག་དང་སོ་སོ་གི་དེ་ག་རེ་ཟེར་དགོས་རེད། ཁོང་ཁྲོ་ལ་གོམས་མ་གོམས་གནས་སྟངས་གཅིག་ལ་འབྲེལ་བ་གཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ཨ་ནི། མཚེ་མ་ཡིན་ན་ཡང་གང་ཟག་དེ་སྐྱེས་མ་སྐྱེས་ནས་རིང་པོ་མ་ཐོགས་པ་བྱས་ནས་དེ་འདྲའི་མངོན་གསལ་དོད་པོ་ཆགས་དེ། ཨ་ནི་ཚེ་འདི་གི་རྒྱུ་རྐྱེན་ལ་བསམ་བློ་བཏང་པ་ཡིན་ན་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། ད་དེ་འགྲེལ་བཤད་གང་ཅི་རྒྱག་ཐུབ་ཀྱི་རེད། ཚེ་རབས་སྔ་མ་གོམས་པ་དང་མ་གོམས་པའི་ཐོག་ནས་འགྲེལ་བཤད་ཅིག་རག་གི་ཡོད་རེད། དེ་ཆགས་སོགས་གོམས་པའི་ཐོག་ནས་སྐྱེ་བ་སྔ་མ་འགྲེལ་ཟེར་ཡ་དེ་གོ་བ་དེ་གཅིག་དེ་རེད། ད་དེ་ནང་བཞིན་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ཤེས་རབ་དང་བྱམས་བརྩེ་ལ་སྦྱར་ན་ཡང་གཅིག་པ་རེད། འགྲོ་སྟངས་གཅིག་བྱས་རེད་བ། ཤེས་རབ་དང་བྱམས་བརྩེ་ལ་སྦྱར་ན་ཡང་གང་ཟག་རིགས་གཅིག་མཚེ་མ་ཡིན་ན་ཡང་སྐྱེ་དུས་ནས་ཁོ་ཤེས་རབ་དང་བྱམས་བརྩེ་ཆེན་པོ་ཡིན་མཁན། རིགས་གཅིག་མེད་མཁན་དེ་འདྲས་ཡོང་ཡ་འདུག་ཨ་ནི་དེ་གཉིས་པ་དེ་བྱས། གསུམ་པ་དེ་ལ་ག་རེ་ཟེར་དགོས་རེད། དབང་པོ་རྣོན་རྟུལ་སྐད་ཆ་བཤད་དུས་ག་ལ་གཅིག་པ་རེད་བ། ཁོ་ང་ཚོ་ག་རེ་ཟེར་དགོས་རེད། ཕ་མ་བྱམས་བརྩེ་ཆེན་པོ་ཡིན་ན་ཨ་ནི་སྤུ་གུ་བྱམས་བརྩེ་ཡོད་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། གཅིག་བྱས་རེད། ཕ་མ་ཆགས་སྡང་ཆེན་པོ་ཡིན་ན་སྤུ་གུ་ཆགས་སྡང་ཅིག་ཡིན་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཕ་མ་དབང་པོ་རྟུལ་པོ་ཡིན་ན་སྤུ་གུ་དབང་རྟུལ་ཡིན་པའི་ངེས་པ་རྩ་བ་ནས་ཡོད་མ་རེད། ཕ་མ་ག་རེ་ཟེར་དགོས་རེད། དབང་པོ་རྣོན་པོ་ཡིན་ན་སྤུ་གུ་དབང་པོ་རྣོན་པོ་ཡིན་པའི་ངེས་པ་རྩ་བ་ནས་ཡོད་མ་རེད། ཨ་ནི་ཕ་མ་གཤིས་ཀ་འཇམ་པོ་ཡིན་ན་སྤུ་གུ་གཤིས་ཀ་འཇམ་པོ་ཡིན་པའི་ངེས་པ་རྩ་བ་ནས་ཡོད་མ་རེད། ཡང་མིན་ན་ཕ་མ་གཤིས་ཀ་རྩུབ་པོ་ཡིན་ན་སྤུ་གུ་གཤིས་ཀ་རྩུབ་པོ་ཡིན་པའི་ངེས་པ་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དབང་པོ་རྣོན་རྟུལ་ཟེར་ཡོང་དུས་ཙང་ནས་ཡང་དེ་རེད་བ། ང་ཚོ་གང་ཟག་རིགས་གཅིག་སྐྱེས་མ་ཐག་ནས་ཧ་ཅང་གི་དབང་པོ་རྣོན་པོ་ཡིན་མཁན། ག་རེ་ཡིན་ན་ཡོངས་རྫོགས་ཤེས་ཐུབ་མཁན། དེ་འདྲ་ཅིག་ཡོང་གི་འདུག་བ། རིགས་གཅིག་རིགས་གཅིག་དེ་འདྲ་ཡོང་མི་ཐུབ་ཡ་ཅིག་ ད་ལྟའི་ང་ཚོ་ཕ་མ་ལ་སྐད་ཆ་བཤད་པ་ཡིན་ན། ཕ་མ་དབང་པོ་རྟུལ་པོའི་གི་ཐོག་ནས་སྤུ་གུ་ཡང་དེ་འདྲའི་དཔེ་རིག་པ་རྣོན་པོ་དེ་འདྲ་ཡོང་གི་འདུག་ཕ་མ་དབང་པོ་རྣོན་པོའི་ཐོག་ནས་ཡང་སྤུ་གུ་ཡང་དཔེ་རིག་པ་ཧ་ཅང་གི་རྟུལ་པོ་དཔེ་ལྐུགས་པ་ནང་བཞིན་དེ་འདྲ་ཡོང་ཐུབ་ཀྱི་འདུག་ཡོང་གི་འདུག་དེ་ཡོང་དུས་ཙམ་ནས་དེ་གཞན་པ་ཕར་བཞག་ཤོག་ཚད་མ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་། སྤུ་གུ་ཚད་མ་འདྲ་བོ་ཅིག་ཡིན་ན་དེ་འདྲ་ཡོང་ཐུབ་ཀྱི་འདུག་གཅིག་དབང་པོ་རྣོན་པོ་དང་གཅིག་དབང་པོ་རྟུལ་པོ། དེ་འདྲ་ཡོང་ཐུབ་ཀྱི་ཡོད་དུས་ཙམ་ནས་ད་དེ་གི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་ལན་དེ་ཨ་ནི་སྐྱེ་བ་སྔ་ཕྱི་གི་སྐད་ཆ་བཤད་དུས་སྐབས་ལ་ལན་དེ་རག་པ་དང་། སྐྱེ་བ་སྔ་ཕྱི་གི་སྐད་ཆ་མ་བཤད་པ་ཡིན་ན་ལན་དེ་རག་གི་ཡོད་མ་རེད། དམིགས་བསལ་གྱིས་ད་ལྟ་ངས་ཞུ་ཡག་གི་ཐ་མ་གི་གཤིས་ཀ་ཟེར་ཡག་ཅིག་ཡོད་རེད་བ། དེ་སློབ་དཔོན་ཆོས་གྲགས་ཀྱིས་དེ་ནི་གསུངས་པ་དམིགས་བསལ་ཅིག་ཡོད་རེད། རེད་བ། ཨ་ནི་རྩེ་དགེ་ལ་སོགས་པའི་བློ་དབྱེ་བ་གསུངས་ཡོད་རེད། གཤིས་ཀ་ཟེར་ཡ་ཐ་མ་དེ་གི་གླེང་ཡོང་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན། དཔེར་ན། ཕ་མ་གཅིག་ལས་སྐྱེས་པའི་སྤུ་གུ་ཚད་མ་ཡིན་ན་ཡང་། ཨ་ནི་སྤུ་གུ་རིགས་གཅིག་ཁོ་སྐྱེས་ནས་ཏོག་ཙམ་འགུལ་སྐྱོད་རྒྱག་ཐུབ་དུས་ནས་དཔེ་ག་རེ་ཟེར་དགོས་རེད། གད་མོ་ཤོར་ཡ་དང་། ཨ་ནི་རྩེད་མོ་རྩེ་ཡ་དང་ཡང་ཅིག་འཕག་འཚག་གློད་ཡ་དང་། ང་ཚོ་དེ་ཡོད་རེད་བ། ཅིག་རྩེ་དགེ་གི་ཐོག་ལ་ཏོག་ཙམ་ཅིག་གོམས་གཤིས་ཤུགས་ཆེན་པོ་ཡོད་མཁན། སྤུ་གུ་ཚད་མ་གི་སྤུ་གུ་གཞན་པ་གཅིག་དེ་མ་གཅིག་དུས་ནས་ཁོ་རང་ག་རེ་ཟེར་དགོས་རེད་དེ། དེ་འདྲའི་རྩ་ནས་མི་བྱེད་པ་བྱས་ནས་དཔེ་ཉོབ་ཏོ་བྱས་ནས་བསྡད་བསྡད་མཁན། དེ་གཤིས་ཀ་གི་ཐོག་ནས་དེ་འདྲ་བྱས་ནས་ཡང་དེ་འདྲ་བྱེད་ཡ་ལ་དགའ་པོ་མེད་མཁན། དེ་འདྲ་བྱེད་ཁ་འགྲོ་དུས་རྩ་ནས་ཡང་ཅིག་དགའ་པོ་མི་བྱེད་མཁན་དེ་འདྲ་གི་རིགས་གཅིག་གི་ང་ཚོ་གཤིས་ཀ་མི་འདྲ་བ་གཉིས་ཡོང་གི་རེད་དེ། སློབ་དཔོན་ཆོས་གྲགས་ཀྱིས་དེ་ནི་ང་ཚོ་རྣམ་འགྲེལ་གྱི་ལེའུ་གཉིས་པའི་ཁ་ཐུག་དེ་ལ་དེ་ནི། བློ་དབྱེ་བ་ཟེར་དུས་སྐབས་ལ་བྱས་ཙང་རྩེ་དགེ་ལ་སོགས་པའི་བློ་དབྱེ་བ། དེ་འདྲའི་གི་དེ་ནི་ཡོད། སེམས་ཀྱི་གཤིས་ཀ་དེ་ལ་མི་འདྲ་བ་ཡོང་གི་འདུག་དེ་མི་འདྲ་བ་ཡོད་དུས་ཙང་ནས་ཨ་ནི་ཕ་མའི་གཤིས་ཀ་དང་འདྲ་གི་མི་འདུག་ཨ་ནི་ཕ་མ་གཤིས་ཀ་དེ་འདྲའི་མེད་མཁན་ལ་སྤུ་གུ་དེ་འདྲའི་གཤིས་ཀ་དེ་འདྲའི་ཡོད་མཁན་སླེབས་ཀྱི་འདུག་ཡང་ཕ་མ་གཤིས་ཀ་དེ་འདྲའི་ཡོད་མཁན་ལ་སྤུ་གུ་གཤིས་ཀ་དེ་འདྲའི་མེད་མཁན་སླེབས་ཀྱི་འདུག་ཡང་ཕ་མ་གཅིག་ལས་སྐྱེས་པའི་སྤུ་གུ་ཡིན་ན་ཡང་ཚད་མ་ཡིན་ན་ཡང་དེ་ལ་ནི་གཤིས་ཀ་མི་འདྲ་བ་ཡོང་གི་འདུག་དེ་ཡོང་ཡ་དེ་ཨ་ནི་ཚེ་སྔ་མའི་གི་སོ་སོའི་གི་དེ་ནི་གོམས་གཤིས་ཀྱི་ཐོག་ནས་ཡོང་བ་མ་གཏོགས་ཅིག་གིས་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་དེ་ལ་འགྲེལ་བཤད་རག་གི་མི་འདུག་ཟེར་ནས་དེ་འདྲ་གསུངས་པ་རེད། ད་དེ་ཡན་ཆད་དེ་གི་ང་ཚོ་གོམས་པ་སྔོན་སོང་གི་ཐོག་ནས་རེད་བ། གོམས་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་འདྲེན་ཡ་དེ་ད་དེ་ག་ཟིག་ཡིན་པ་ཆ་བཞག་ད་ཤེས་བྱ་སྔོན་སོང་དེ་རེད། ཤེས་བྱ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་འདྲེན་ཡ་ཅིག་ཡོད་རེད་བ། ཤེས་བྱ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་འདྲེན་ཡ་དེ་གཙོ་བོ་དཔེ་ཆ་ག་རེ་ནང་གསུངས་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་དཔའ་བོ་གི་སྐྱེས་རབས་དང་། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་རྟོག་གེ་འབར་བ། གཙོ་བོ་དེ་གཉིས་ནང་གསུངས་འདུག་ཤེས་བྱ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་འདྲེན་ཡ་དེ། གཙོ་བོ་དེ་གཉིས་ནང་གསུངས་ཏེ་གསུངས་བསྡད་འདུག་ཡིན་ན་ཡང་དེའི་འོག་གི་དེ་ནི་མྱོང་བ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་འདྲེན་ཡ་དེ་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་རེད་ཟེར། དེ་གཉིས་ག་རེ་ཟེར་དགོས་རེད། ང་ཚོ་མཉམ་དུ་བཤད་ན་ཡང་མ་འགྲིག་པ་ཡོད་མ་རེད། མ་འགྲིག་པ་ཡོད་མ་རེད། ཡིན་ན་ཡང་ད་ཤེས་བྱ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་འདྲེན་ཡ་དེ་དང་པོ་ཞུས་ནས། ཨ་ནི་མྱོང་བ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་འདྲེན་ཡ་དེ་ངས་ཞུ་གི་རེད་ཞུ་གི་ཡིན། གཙོ་བོ་དེ་དེ་རེད། ཤེས་བྱ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་འདྲེན་ཡ་དེ། གཙོ་བོ་དེ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་སློབ་དཔོན་དཔའ་བོ་གི་སྐྱེས་རབས་དང་དེ་ནས་ང་ཚོ་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་ལ་སོགས་པ་དེ་ཚོ་ནང་ལ་གསུངས་འདུག་ད་ཁོ་རང་གིས་དེ་གསུང་ཡ་དེ་ག་རེ་གསུངས་ཡོད་རེད་ཟེར་དུས་ཙང་ནི། དཔེར་ན་ང་ཚོ་རྣམ་ཤེས་ཕ་མའི་ཁུ་ཁྲག་དབུས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་བྱས་ཡོད་རེད་བ། ད་རྣམ་ཤེས་ཕ་མའི་ཁུ་ཁྲག་དབུས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ཟེར་དུས་ཙང་ནི། ཨ་ལས་ད་ནི་ང་ཚོ་སྐྱེ་བ་སྔ་མ་དེ་གཞི་ནས་སྒྲུབ་བྱེད་ཡིན་དུས་ཙང་ནི་སྒྲུབ་དགོས་དུས། བར་སྲིད་ནས་རྣམ་ཤེས་ཕ་མའི་ཁུ་ཁྲག་དབུས་སུ་ཉིང་མཚམས་སྦྱོར་ཟེར་ནས་ཁོ་བསྒྲུབ་བྱ་ཆགས་བསྡད་ཡོད་རེད། རེད་དེ་ཡིན་ན་ཡང་། རྣམ་ཤེས་དང་པོ་གྲུབ་ཡོང་དུས། ཁུ་ཁྲག་གི་ནང་ལ་རྣམ་ཤེས་དང་པོ་གྲུབ་ཡོང་དུས། ཁུ་ཁྲག་གི་ནང་ལ་རྣམ་ཤེས་དང་པོ་གྲུབ་ཡོང་དུས་ཙང་ནི་དེའི་རྣམ་ཤེས་དེ་ཡིད་བྱེད་རེད་གསུངས་པ་རེད། ཡིད་བྱེད། དེ་རྣམ་ཤེས་དེ་ཡིད་བྱེད་ཆགས་བསྡད་ཡོད་རེད། ད་ཡིད་བྱེད་ཡིན་དུས་ཙང་ནི་ཨ་ནི་དེ་ལ་ག་རེ་ཟེར་དགོས་རེད། ཡུལ་ཅིག་དགོས་ཀྱི་རེད། ད་དེ་ལ་ཡུལ་དགོས་དུས་ཙང་ནི་དེའི་ཡུལ་དེ། ཨ་ནི་ཚེ་འདི་གི་དབང་དུ་བྱས་ན་ཁོར་ཡུག་དང་དེ་ཚོ་ཁོས་གི་མཐོང་ཐུབ་པའི་ནུས་པ་ཡོད་མ་རེད། ཡིན་ན་ཡང་ཁོ་རང་རྣམ་ཤེས་ཡིན་དུས་ཙང་ནི། རྣམ་ཤེས་ཡིན་ཙང་ཁོ་རང་ལ་ཡུལ་ཅིག་དགོས་དུས་ཙང་ནི་དེའི་ཡུལ་དེ། ཨ་ནི་ཚེ་སྔ་མའི་གི་དོན་དག་དཔེ་ད་ག་རེ་ཟེར་དགོས་རེད། གང་ཡང་རུང་བ་ཅིག་མཐོང་ངེས་ཀྱི་ཡུལ་ཅིག་ཆགས་དགོས་ཀྱི་རེད་མ་གཏོགས། དེ་མེད་ན་འགྲོ་ས་རྩ་ནས་ཡོད་མ་རེད་ཟེར་ནས་དེ་གསུངས་པ་རེད། ད་དེ་ཁོ་རང་གི་སློབ་དཔོན་དཔའ་བོ་གི་སྐྱེས་རབས་ནང་ལ་རིགས་པ་དེ་དེ་རེད། སྲིད་ཕྲ་དབྱིངས་ཟེར་ན་ཡུལ་ཅན་མ་རེད། ངས་ཚིག་དེ་ང་གཉིས་ད་ནོར་སོང་། ཡ་ཞབས་ཀྱུ་ཡུ་ལ་ཞབས་ཀྱུ་ཡུལ། ཅ་ན་ཞབས་ཀྱུ་ཡུལ་ཅན། ཡུལ་ཅན་མ་རེད། ཡུལ་ཅན། ཡུལ་ངས་ཡུལ་ཅན་དེ་ནོར་སོང་། ཡུལ་ཅན་ཡིན་དགོས་དུས་ཡང་དེ་ནི་ཁོ་ལ་ཡུལ་ཅིག་ཡོད་དགོས་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་རེད་བ། ང་ཚོ་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི། རྣམ་ཤེས་དང་པོ་ཁུ་ཁྲག་གི་དབུས་སླེབས་ཡོང་དུས། སླེབས་ཟེར་ན་མི་འདུག་ད་ཆགས་ཡོང་དུས་རེད་བ། ཆགས་ཡོང་དུས་ཙང་ནི་དེ་དཔེ་དེ་དྲན་པ་ཐོར་བ་ནང་བཞིན་ཅིག་རེད། དཔེ་ནམ་ཐོག་མེད་ཅི་སོང་དེ་འགྲོ་མེད་ངེས་ཅིག་རེད། དཔེར་ན་ངས་དཔེ་བཞག་སྟེ་ཞུས་པ་ཡིན་ན། དཔེར་ན་ང་ཚོ་དྲན་པ་རྒྱག་དུས་རྦད་དེ་དྲན་པ་ཤུགས་ཆེན་པོ་འཐོར་འགྲོ་དུས། ད་དྲན་པ་འཐོར་བསྡད་པའི་གང་ཟག་དེ་གི་རྒྱུད་ལ་རྣམ་ཤེས་ཅིག་ཡོད་རེད་པ། དེའི་རྣམ་ཤེས་དེ་ལ་ཡིད་ཅིག་ཡོད་ན། འདུས་པའི་དོན་དག་དེ་རེད་མ་གཏོགས། འདུས་པའི་དོན་དག་དེ་རེད་མ་གཏོགས། ཅིག་གི་དྲན་པ་འཐོར་བསྡད་པའི་གནས་སྐབས་ཀྱི་གང་ཟག་དེ་གི་ཁོར་ཡུག་དང་། ཨ་ནི་དྲན་པ་འཐོར་བསྡད་པའི་གནས་སྐབས་ཀྱི་རྣམ་ཤེས་དེ་གི་ཡུལ་དེ། དྲན་པ་འཐོར་བསྡད་པའི་གནས་སྐབས་ཀྱི་གང་ཟག་དེ་གི་ལུས་དང་། གང་ཟག་དེ་གི་ཁོར་ཡུག་དེ་ཡུལ་དུ་བྱེད་སྲིད་ཀྱི་མ་རེད། ད་གལ་སྲིད་ཨ་ནི་ཁོ་རྣམ་ཤེས་ཅིག་ཡོད་དུས་ཙ་ནས་ཁོ་ལ་ཡིད་ཅིག་ཡོད་ན། འདུས་པའི་དོན་དག་དེར་ཁོ་རང་དྲན་པ་མ་འཐོར་བའི་གནས་སྐབས་ཀྱི་ཅིག་གནས་ཚུལ་འདྲ་བོ་ཏོག་ཙམ་ཏོག་ཙམ་ཡིད་ལ་བྱེད་ཡ་འདྲ་བོ་དེ་འདྲའི་ཅིག་བྱས་ནས་ཡོང་སྲིད་ཀྱི་རེད་མ་གཏོགས། དེ་མེད་ན། དྲན་པ་འཐོར་བསྡད་པའི་གནས་སྐབས་ཀྱི་ཁོ་རང་གནས་སྐབས་དེ་ན་ཡོད་པའི་ཁོར་ཡུག་དང་། གནས་སྐབས་དེ་ན་ཡོད་པའི་གི་ང་ཚོ་ག་སོ་གང་ཟག་དེ་གི་ལུས་ཀྱི་གྲུབ་ཆ་ལ་སོགས་པ་འདི་ཚོ་ཁོས་ཡིད་ལ་བྱེད་སྲིད་ཀྱི་མ་རེད། དེ་དང་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། གལ་སྲིད་ནི། ཕ་མའི་ཁུ་ཁྲག་ཡིན་སྲིད་རྣམ་ཤེས་དང་པོ་དྲངས་འོང་དུས་དྲན་པ་འཐོར་བ་དང་གཅིག་པ་རེད། ཁོ་གསུང་ཡ་གང་ཡོད་མ་རེད། ད་ཁོ་ག་རེ་ཟེར་དགོས་རེད། དང་པོ་དྲངས་འོང་དུས་སྐབས་ལ་དཔེ་ག་རེ་ཟེར་དགོས་རེད། རྣམ་ཤེས་མི་གསལ་བ་ཞིག་འགྲོ་གི་རེད་བ། དེ་རྣམ་ཤེས་དེ་རྣམ་ཤེས་ཡིན་ཙང་སློབ་དཔོན་དཔའ་བོ་གིས་ཡུལ་གཅིག་མེད་ན་ཤེས་པ་རྩ་ནས་རིག་གི་མ་རེད་གསུངས་པ་རེད། ཤེས་པ་ཟེར་དུས་ཡུལ་གཅིག་ལ་བརྟེན་ནས་ཤེས་པ་བཞག་དགོས་དུས་ཡུལ་གཅིག་མེད་ན་ཤེས་པ་རྩ་ནས་རིག་གི་མ་རེད། ཁོ་རང་ཡུལ་གཅིག་ཡོད་ན། འདུས་པའི་དོན་དག་ཅིག་ཡིད་ལ་བྱེད་ཡ་དེ་མ་གཏོགས། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་སྲིད་ཉིང་མཚམས་སྦྱོར་བའི་གནས་སྐབས་ཀྱི་རྣམ་ཤེས་དང་པོ་གྲུབ་པའི་གནས་སྐབས་ཀྱི་ཁོར་ཡུག་དེ་ན་ཡོད་པའི་གི་ཡུལ་དེ་གས་དེ་ཁོས་ཡིད་དུ་བྱེད་སྟངས་ཁོ་རང་ཡོད་མ་རེད། བྱེད་སྲིད་ཀྱི་མ་རེད། དཔེར་ན་དྲན་པ་འཐོར་དུས་དྲན་པ་འཐོར་བསྡད་པའི་གནས་སྐབས་ཀྱི་ཡུལ་དེ་གས་དེ་ཡིད་ལ་བྱེད་ཐུབ་ཀྱི་མི་འདུག་བ། ད་དེའི་རྗེས་ལ་ཡོད་པའི་རྣམ་ཤེས་གཅིག་ནི་ཡོད་རེད། དེ་ཡིད་ལ་བྱེད་ཡ་གཅིག་ཡོད་ན་ཨ་ནི་ཁོ་འདུས་པའི་ཁོ་རང་མཐོང་བསྡད་ཡ་དེ་གས་དེ་ཡིད་ལ་བྱེད་ཡ་དེ་མ་གཏོགས་ཅིག་གི་གཞན་ཡོད་མ་རེད། དེ་ཟེར་ཡོང་དུས་ཙ་ནས་ད་གིན་རྣམ་ཤེས་དང་པོ་གྲུབ་པའི་གནས་སྐབས་ཀྱི་རྣམ་ཤེས་དེ་གི་ཡུལ་གཅིག་ཡོད་ན་འདུས་པའི་དོན་དག་གཅིག་མ་གཏོགས་ཡིད་ལ་བྱེད་ཡ་མ་གཏོགས་ད་ལྟ་ལ་མེད་དུས། ད་འདུས་པ་གཅིག་འདུས་པའི་དོན་དག་གཅིག་ཡོད་ན་ད་སྐྱེ་བ་སྔ་མ་མ་གཏོགས་འགྲོ་ཡ་མེད་དུས། ཨ་ནི་སྐྱེ་བ་སྔ་མའི་དོན་དག་ཡིད་ལ་བྱེད་ཐུབ་མཁན་ཅིག་དགོས་ཀྱི་འདུག་སྐྱེ་བ་སྔ་མ་འདུག་ག་ཟེར་ན་ཁོས་ཅིག་རྣམ་ཤེས་དེ་གི་ཡུལ་གཅིག་འདུག་བ། ཡུལ་དེ་སྔོན་མའི་གོམས་པ་ཅིག་ཡིད་ལ་བྱེད་ཡ་མ་གཏོགས་བྱེད་ཐུབ་ཀྱི་མ་རེད། སྔོན་མའི་གོམས་པ་དེ་སྐྱེ་བ་སྔ་མ་མ་གཏོགས་འགྲོ་ས་མི་འདུག་བ། ཚེ་འདིའི་ཁོར་ཡུག་དེ་ན་ཡོད་པའི་ཡུལ་དང་ཨ་ནི་ཁོར་ཡུག་དེ་ག་དེ་ཁོས་མཐོང་སྲིད་ཀྱི་མ་རེད། ད་རིགས་པ་གཙོ་བོ་དེ་རེད། དེ་བསམ་བློ་ཞིབ་ཚགས་པོ་གཏོང་དུས་ཙ་ནས་དངོས་གནས་རིགས་པ་རྣོན་པོ་དང་སྙིང་རྗེ་བོ་ཡོད་རེད། དེ་རིགས་པ་དེ། དེ་བྱེད་ཡོང་དུས་ཙ་ནས་དེ་འདྲ་ཅིག་ལ་འགྲེལ་བཤད་མ་རྒྱག་པ་ཡིན་ན་ཁོ་རང་ཁ་ཐུག་དེ་ན་ཡོད་པའི་གནས་སྟངས་དང་། ཡུལ་དེ་གས་དེ་ཡིད་དུ་བྱེད་ཐུབ་ཀྱི་མ་རེད། གལ་སྲིད་ད་ཁོས་ཡིད། ད་ཁོ་ཡིད་བྱེད་ཅིག་ཚ་ཡི་གཞུག་གུ་ནས་ཡིད་མེད་ན་ཡིད་བྱེད་ཅིག་ནས་ཆགས་ཐུབ་ཡོང་མ་རེད། ཡིད་བྱེད་ཅིག་ཚ་ཡི་ཤེས་པ་ཅིག་ཚ་ཡི་གཞུག་གུ་ནས་ཁོ་ཡིད་ཅིག་དགོས་ཀྱི་རེད་མ་གཏོགས་ཡིད་མེད་པའི་ཤེས་པ་ཅིག་ཅིག་ནས་ཡོང་སྲིད་ཀྱི་མ་རེད། དེ་མི་སྲིད་དུས་ཙ་ནས་ཨ་ནི་ཁོ་ཡིད་ཀྱི་ནང་ནས་རྟོག་པ་ཆགས་བསྡད་ཡོད་རེད་པ། ཁོ་100%ནས་100ཁོ་རྟོག་པ་རེད་བ། དེ་རྟོག་པ་ཡིན་དུས་ཙ་ནས་ཁོ་དོན་སྤྱི་ཅིག་ཡིད་ལ་བྱེད་དགོས་རེད་བ། དོན་སྤྱི་ཅིག་ཡིད་ལ་བྱེད་དགོས་དུས་ཙ་ནས་དེ་དོན་སྤྱི་དེ་སྔོན་མའི་དོན་དག་ཅིག་ད་ཁོ་གསལ་པོ་མེད་ན་ཡང་ཅིག་ལོག་པ་ཅིག་ཡིད་ལ་བྱེད་ཀྱི་ཡོད་ན་འདྲ། ཡང་དག་པ་ཅིག་ལ་བྱེད། གང་ལྟར་ཀྱང་སྔོན་མའི་ཤུགས་རྐྱེན་ཅིག་གི་ཐོག་ནས་ཡིད་ལ་བྱེད་ཡ་མ་གཏོགས་ཅིག་ཁ་ཐུག་དེ་ན་ཁོ་དྲན་པ་འཐོར་བ་ལས་ཀྱང་དཔེ་ག་སོ་སེམས་མི་གསལ་བ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཁོ་རང་གནས་སྟངས་དེ་ན་ཡོད་བསྡད་མཁན་གྱི་ཁོར་ཡུག་དེ་ན་ཡོད་བསྡད་མཁན་དང་དེ་གཉིས་ཀ་གི་ཡུལ་དེ་ཡིད་ལ་བྱེད་སྲིད་ཀྱི་མ་རེད་ཟེར་བ། དྲན་པ་འཐོར་བ་དང་གཅིག་པ་རེད། དེ་བསམ་བློ་ཞིབ་ཚགས་པོ་གཏོང་དུས་དངོས་གནས་འདྲ་པོ་ཡོད་རེད། དེ་ཨ་ནི་སློབ་དཔོན་དཔའ་བོ་གི་ཤེས་བྱ་མངོན་སུམ་གྱི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཟེར་དེ་དེ་རེད། ད་དེ་རེད། ད་དེའི་རྗེས་སུ་དེ་ནས་བོད་མཁས་པ་དེ་ཚོ་གི་འགྲེལ་བཤད་རྒྱག་དུས། དེ་ནས་ཤེས་བྱ་མངོན་སུམ་གྱི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་དཔེར་ན་ཆ་བཞག་ན། ད་དུང་འགྲེལ་བཤད་གཞན་པ་ག་རེ་རྒྱག་གི་འདུག་ཟེར་དུས་ཙ་ནས་ཤེས་བྱ་མངོན་སུམ་ཟེར་ཡ་དེ། དཔེར་ན་ཨ་ནི་གང་ཟག་རིགས་འགའ་ཞིག་ཨ་ནི་ག་རེ་ཟེར་དགོས་རེད། ཤེས་བྱ་ག་རེ་ཟེར་དགོས་རེད། དཔེ་ད་སྣ་གཅིག་གི་ཐོག་ལ་ཡིན་ན་ཧ་ཅང་གི་མགྱོགས་པོ་ཤེས་མཁན། དཔེར་ན། ངས་དཔེ་བཞག་པ་ཡིན་ན། ངའི་དགེ་ཕྲུག་ཅིག་ཐོག་ནས་དཔེ་བཞག་པ་ཡིན་ན། ང་རང་ད་ལྟ་འཁྲིས་ལ་ཡོད་པའི་དགེ་ཕྲུག་ཅིག་ཐོག་ནས་དཔེ་བཞག་པ་ཡིན་ན། འདི་དགེ་ཕྲུག་དེ་སྒྲུང་ཡོད་རེད་བ། སྒྲུང་། ལོ་རྒྱུས་དང་སྒྲུང་དེ་ཚོ་ཧ་ཅང་གི་ངེས་པོ་ཡོད་རེད། ད་ཁོ་ཐེངས་གཅིག་ཀློག་ཚར་དུས་ནས་ག་རེ་ཟེར་དགོས་རེད། གསལ་པོ་གསལ་རྐྱང་ངེས་འགྲོ་ཡ། ཧ་ཅང་གི་ཞིབ་ཚགས་པོ་དེ་འདྲའི་ཐེངས་གཅིག་གི་ཐོག་ནས་ལང་ཚོ་སྐོར་ཤེས་འགྲོ་མཁན། ཡང་དཔེ་ཆ་གི་ཐོག་ལ་ཨ་ནི་ད་ག་ཟེ་ཤེས་མི་ཐུབ་པ་དེ་འདྲའི་གི་ཡང་འདུག་བ། དཔེར་ན་ཤེས་བྱ་དཔེར་ན་སྣ་གཅིག་གི་ཐོག་ནས་ཁོ་རང་མགྱོགས་པོ་ཤེས་མཁན། ཡང་ཤེས་བྱ་གཞན་པ་གཅིག་ཁོས་ཤེས་མི་ཐུབ་གི། དེ་འདྲ་ཡོང་གི་འདུག་བ། ད་དེ་གས་དེ་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་གི་སོ་སོ་གི་དེ་ཤེས་བྱ་དེ་དང་དེ་ཤེས་པ་སྔོན་ནས་འགྲོ་ཡོད་པ་དང་མེད་པའི་ཐོག་ནས་འགྲེལ་བཤད་རྒྱག་པ་མ་གཏོགས། ཚེ་འདི་གི་དེ་ནས་ཤེས་རབ་གཅིག་པུའི་གི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན། ཁོ་ལ་ག་རེ་ཟེར་སྒྲུང་གི་དོན་དག་དཔེ་ད་ག་རེ་ཟེར་དགོས་རེད། མིག་གིས་བལྟས་ཙམ་གྱིས་དཔེ་ད་ཞིབ་ཚགས་པོ། དེ་ཡང་མི་བརྗེད་པ་བྱས་ནས་སེམས་ལ་འཇགས་ཐུབ་ཡ་དེ་འདྲ་གི་ཤེས་རབ་ཅིག་ཡོད་ན། དེ་ག་རེ་བྱས་ནས་ཤེས་རབ་གཅིག་ཡིན་ན་དེ་ག་རེ་བྱས་ནས་ཨ་ནི་དཔེ་ཆ་མགོ་ལ་ཕར་བཀོད་དུས་ཙ་ནས་ཤེས་ཐུབ་ཀྱི་མ་རེད། དེ་མ་ཡིན་པའི་རིག་གནས་གཞན་པ་གི་ཐོག་ལ་བཀོད་དུས་ཙ་ནས་ག་རེ་བྱས་ནས་ཤེས་ཐུབ་ཀྱི་མ་རེད། བྱས་ཙང་དེ་བསམ་བློ་གཏོང་དུས་ཡ་མཚན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་ཁོ་རང་གི་ཤེས་བྱའི་དོན་དག་དེ་དང་དེ་ལ་ སྔོན་ལ་ཨ་ནི་གོམས་པ་ཡོད་ན་སྔོན་དུ་སྔོན་ལ་ཤེས་པ་སྔོན་དུ་སོང་ཡོད་ན་ཨ་ནི་ཚེ་འདི་ལ་དེ་ཚོ་དེ་ལ་བློ་གཏད་པ་ཙམ་གྱིས་ད་ག་རང་ཤེས་ཐུབ་ཡ་དེ་འདྲའི་བརྒྱ་ཆ་100་ཡོང་གི་ཡོད་ས་རེད། རེད་བ། ང་རང་ཚོ་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གང་ཟག་རིགས་གཅིག་པའི་དབང་པོ་རྟུལ་པོ་ཅི་ཡང་མི་ཤེས་མཁན། རིགས་གཅིག་དཔེ་དེ་དཔེ་ཆ་དེ་ཚོ་གང་དོན་དག་གསལ་པོ་ཞེ་པོ་ཅིག་ཤེས་ཡོང་མཁན། ལང་ཚོ་ཤེས་ཡོང་མཁན་དེ་འདྲ་ཡོང་དུས་སྐབས་ལ་དེ་ཅིག་སྔོན་མ་ཤེས་པ་དང་མི་ཤེས་པའི་ཆ་ནས་སྔོན་མ་དེ་ལ་ཐོས་བསམ་གོམས་པ་སྔོན་དུ་སོང་བ་དང་མི་སོང་བའི་ཆ་ནས་བག་ཆགས་ཅིག་ཏན་ཏན་ཡོད་ས་རེད་བ། ཁྱད་པར་ཏན་ཏན་ཡོད་ས་རེད་བ། དེ་ཚོ་ཡོད་དེ་ནི་ཤེས་བྱ་སྔོན་སོང་ལ་འགྲེལ་བཤད་རྒྱག་ན་མ་འགྲིག་པ་མི་འདུག་ཟེར་དེ་མཁས་པ་འགའ་ཞིག་གིས་དེ་འདྲའི་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོད་འདུག་ད་ལྟ་ན་ང་ཚོ་རིགས་པ་ལྔ་པ་དེ་བཤད་ཡོང་དུས་སྐབས་ལ་མྱོང་བ་སྔོན་སོང་བཤད་ཡོང་དུས་སྐབས་ལ་དེ་ཤེས་བྱ་དང་འབྲེལ་བ་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་མྱོང་བ་དེ་ནི་ཚེ་རབས་སྔ་མ་གི་སྐོར་ད་མྱོང་བ་སྔོན་སོང་ཟེར་དུས་སྐྱེ་བ་སྔ་མ་དྲན་ངེས་དེ་ཚོ་རེད་བ། དྲན་ངེས་ཀྱི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་སྔོན་མའི་དོན་དག་དེ་ཤེས་ཡོད་པ་ཡིན་ཙང་ཁོ་རང་དྲན་ཡོང་གི་ཡོད་དུས་ཙང་ནི་ཤེས་བྱ་སྔོན་སོང་དང་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ཡང་མཁས་པ་མང་པོས་ཀྱི་མྱོང་བ་སྔོན་སོང་ཟེར་དུས་ཙང་ནི་འོ་ཁོ་ཟུར་དུ་སོང་ནས་འགྲེལ་རྒྱག་གི་འདུག་བ། དེ་གཅིག་རེད། དཔེར་ན་ད་མྱོང་བ་སྔོན་སོང་གི་ཐོག་ནས་ད་སྐྱེ་བ་སྔ་མ་སྒྲུབ་ཟེར་ཡ་ཅིག་ཡོད་རེད་བ། མྱོང་བ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཟེར་དུས་ཙང་ནི་ད་དེ་དོན་དག་དེ་སྐྱེ་བ་སྔ་མ་དྲན་ངེས་དེ་ཚོ་བཤད་དགོས་རེད་ད། ད་འདི་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་ཚོ་ཆགས་བསྡད་ཡོད་རེད། ད་སྐྱེ་བ་སྔ་མ་དྲན་བསྡད་མཁན་གྱི་སྐད་ཆ་དེ་བཤད་ཡོང་དུས་ཙང་ནི་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་དྲན་མཁན་དེ་ཧ་ཅང་གི་མང་པོ། དེ་ཡང་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་ང་རང་ཚོ་ག་རེ་ཟེར་དགོས་རེད། ནང་པའི་གི་ང་ཚོ་ཡང་ཅིག་ཁོར་ཡུག་དང་ས་ཆ་རྐྱང་རྐྱང་མ་ཡིན་པ། རྩ་བ་ཉིད་ནས་ཆོས་ཁས་མི་ལེན་ས་དང་། ཨ་ནི་དེ་མ་ཡིན་པའི་གི་ཡང་ཅིག་ཆོས་ལུགས་གཞན་དཔེར་ན་ཆ་བཞག་ན་དཔེར་ན་ཡེ་ཤུ་གི་ཆོས་འདྲ་པོ་དེ་འདྲའི་གི་ནང་ལ་ཡང་། ཨ་ནི་སྐྱེ་བ་སྔ་མ་དྲན་མཁན་ཞེ་པོ་ཅིག་མང་པོ། སྔོན་མ། ང་ཚོ་ཐེངས་དང་པོ་རྒྱ་གར་ལ་སླེབས་དུས་ཙང་ནི། དྲན་མཁན་གྱི་ཚད་གཞི་གཅིག་རེ་གཉིས་རེ་དེ་འདྲ་ཡོད། རྒྱ་གར་ལ་ཡིན་ན། ང་མ་ཡོང་བའི་སྔོན་ལ་ག་རེ་ཟེར་དགོས་རེད་གཅིག་འདུག་དེ་སྐད་གྲགས་ཞེ་པོ་ཅིག་འདུག་ང་དང་པོ་རྒྱ་གར་ལ་ཡོད་དུས་ཙང་ནི། ཨ་ནི་ག་རེ་ཟེར་དགོས་རེད། སྤྱི་ལོ་1988 ཀྱི་ལོ་མཇུག་ལ་ང་ཨ་ནི་ནེ་པ་ལི་ནས་བལ་ཡུལ་ལ། ནེ་པ་ལི་ནས་ཝཱ་ར་ཎ་སི་སླེབས་དུས། དེ་ནས་ཝཱ་ར་ཎ་སི་ལ་བསྡད་དུས། ཨ་ནི་ཚོགས་འདུ་ཞིག་ཚོགས་ཀྱི་འདུག་ཚོགས་འདུ་དེ་ནས་ཡོང་མཁན་ཚང་མ་སྤྲུལ་སྐུ་རྐྱང་རྐྱང་རེད། དེ་ཡིན་དུས་ཙང་ནས་ཁོང་ཚོ་གི་ཚོགས་འདུ་དེ་སྐྱེ་བ་སྔ་ཕྱིའི་སྐོར་རེད་ཤག་དེ་དུས་ཨ་ནི་ད་སྐྱེ་བ་སྔ་ཕྱིའི་སྐོར་ལ་ཚོགས་འདུ་ཚོགས་དུས་ཙང་སྐྱེ་བ་སྔ་ཕྱི་ཡོད་པའི་དཔང་རྟགས་བཟོ་འདྲ་བོ་ཅིག་གིས་ནི། རྒྱ་གར་གྱི་ནུབ་རྒྱུད་ཀྱི་ལུང་པ་ཅིག་གི་ནང་ནས་ཨ་ནི་སྐྱེ་བ་སྔ་ཕྱི་དྲན་མཁན་གྱི་སྤུ་གུ་ཅིག་དེ་དུས་ཁྲིད་ཤག་དེ་དུས་ཁྲིད་པ་ཙམ་དུ་མ་ཟད་ཁོ་རང་གི་སྐྱེ་བ་སྔ་མའི་གི་ཕ་མ་གཉིས་དང་། ཨ་ནི་ཚེ་འདི་གི་ཕ་མ་གཉིས་བྱས་ནས་བསྡོམས་པའི་ཕ་མ་བཞི་མཉམ་དུ་སྤུ་གུ་དང་བཅས་པ་ཚང་མ་མཉམ་དུ་ཁྲིད་དེ་ཤག་བྱས་ཙང་ང་ཚོ་དང་པོ་ཡོང་དུས་ཙང་ནས་ཨ་ནི་སྐྱེ་བ་སྔ་ཕྱི་དྲན་མཁན་དེ་དེ་འདྲ་གཅིག་རེ་གཉིས་རེ་ད་ཚད་གཞི་སོང་ཡ་ཡོད་རེད། དེ་དུས་སྐབས་དེ་དུས་ཙམ་པ་གི་ང་ཚོ་ད་སྐྱེ་བ་སྔ་ཕྱི་གི་དེ་ནས་ཚོགས་འདུ་གི་གཙོ་སྐྱོང་བྱེད་མཁན་དེ་གིས་ད་ང་ཚོ་སྐྱེ་བ་སྔ་ཕྱི་གི་ད་རེས་སྐྱེ་བ་སྔ་ཕྱི་གི་ཚོགས་འདུ་ཚོགས་ཀྱི་ཡོད་རེད། ཨ་ནི་ཚོགས་འདུ་ལ་སྐྱེ་བ་སྔ་ཕྱི་ཡོད་པའི་དཔང་རྟགས་འདྲ་བོ་ཞིག་དགོས་ཀྱི་ཡོད་ར། དེ་འདི་ཡིན་ཟེར་ནས་ཨ་ནི་སྤུ་གུ་དེ་དང་སྤུ་གུ་དེ་གི་ཚེ་སྔ་མའི་གི་ཕ་མ་གཉིས་དང་ཚེ་འདི་གི་ཕ་མ་གཉིས་དེ་ཕ་མ་བཞི་ཀ་མཉམ་དུ་ཁྲིད་བྱས་དེ་འདྲ་བྱས་ནས་འདུག་ད་དེ་དུས་དེ་འདྲ་ཅིག་རེད། ད་དེའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་སྐྱེ་བ་སྔ་ཕྱི་དྲན་མཁན་ཧ་ཅང་མང་པོ་ཡོད་པ་ཙམ་དུ་མ་ཟད། ད་དེ་ཚོ་གི་ཕྱོགས་སྒྲིག་བྱས་བཞག་རྒྱུ་གི་དཔེ་ཆ་དཔེར་ན་སྐྱེ་བ་སྔ་ཕྱི་དྲན་པའི་དེབ་དེ་འདྲ་ཡང་། ང་ཚོ་ནུབ་ཕྱོགས་ཀྱི་ནང་ལ་ཨ་ནི་ཅིག་སྨན་པ་རེད་བ། གཙོ་བོ་དེ་སེམས་ཁམས་རིག་པ་དང་། སྨན་གྱི་ཐོག་ལ་ཕྱག་ལས་གནང་མཁན་གྱི་ད་ཆེད་ལས་ཀྱི་སྨན་པ་དེ་འདྲ་གི་ཐོག་ནས་ཡང་། ཁོ་རང་ཚོ་གི་སྨན་ཁང་ནང་གི་གནས་ཚུལ། སྐྱེ་བ་སྔ་ཕྱི་གི་ད་གནས་སྟངས་ཡོད་པའི་གནས་སྟངས་དེ་འདྲ་ཕྱོགས་སྒྲིག་བྱས་བཞག་རྒྱུ་གི་དཔེ་ཆ་དེ་འདྲ་ཡང་མང་པོ་འདུག་ལ། ཨ་ནི་དེ་མ་ཡིན་པའི་གི་ང་ཚོ་ད་ཡང་དཔེ་ཆ་བོད་ཡིག་ནང་ལ་དེ་རིང་སང་ཉིན་ཡང་མཁས་པ་མང་པོས་གི་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་དང་དེ་འདྲའི་གི་ཐོག་ལ་ཕ་གི་དངོས་སུ་ཕ་གི་ག་རེ་ཟེར་འགྲོ་ནས་དྲི་རྩད་བྱས་ནས། དེ་འདྲ་བྱས་ནས་ར་འཕྲོད་ནས་བཤད་བཞག་རྒྱུ་གི་དེ་འདྲའི་གི་དེབ་དེ་འདྲ་མང་པོ་ཐོན་ཡོང་འདུག་དེ་འདྲ་ཡིན་ཙང་། ད་ལྟ་ང་ཚོ་དེ་གོམས་པ་སྔོན་སོང་ཟེར་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་གཙོ་བོ་དེ་གོམས་པ་སྔོན་སོང་མ་རེད། མྱོང་བ་སྔོན་སོང་ཟེར་སྐད་ཆ་དེ་བཤད་ཡོང་དུས་སྐབས་ལ། ད་སྐྱེ་བ་སྔ་ཕྱི་ཡོད་པའི་འགྲེལ་བཤད་གསལ་ཤོས་གཅིག་དེ། ད་ལྟ་དྲན་བསྡད་མཁན་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་འདུག་དྲན་བསྡད་མཁན་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། དེ་ཨ་ནི་ད་ག་ཟིག་གི་ཆོ་མེད་པའི་གནས་སྟངས་ཅིག་ཡིན་པ་དང་ཨ་ནི་གོ་ལྕགས་རྩིས་བྱེད་ཀྱི་ཡོད་པ་དེ་འདྲས་རྩ་བ་ཉིད་ནས་མ་རེད། དེ་འདྲས་དྲན་མཁན་དེ་གང་ཟག་གཅིག་རེ་གཉིས་རེ་མ་ཡིན་པ་དེ་རིང་སང་ཉིན་དཔེ་དེ་བརྒྱ་ཕྲག་མང་པོ་གིས་དྲན་གྱི་ཡོད་པ་དང་དྲན་བསྡད་མཁན་དེ་གས་དེ་དཔེ་དེ་ས་ཆ་ལུང་པ་མི་གི་མིང་ཕ་མའི་མིང་དེ་ཚོ་ལུང་ཚན་བརྟག་དཔྱད་བྱས་པའི་བརྒྱུད་རིམ་དེ་ཚོ་ཚང་མ་བྱས་ནས་གསལ་པོ་བྱས་ནས་བསྟན་ཡོང་དུས་ཙང་ནས་དེ་ཚོ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཐོག་མཐའ་ན་བཅར་མཁན་ཡོངས་རྫོགས་དེ་ཕལ་ཆེར་བརྒྱ་ཆ་90་དེ་སྤྲུལ་སྐུ་རྐྱང་རྐྱང་ད། ག་རེ་ཟེར་དགོས་རེད། ད་འདི་ངས་དེ་འདྲས་ཞུས་བསྡད་པ་དེ་གི་དེ། ཨ་ནི་ལོ་དེ་དག་སྔོན་ལ་དཔེར་ན་རྒྱ་ལྕགས་འབྲུག་གི་སྔོན་ལ་སྐྱེ་བ་སྔ་ཕྱི་དྲན་མཁན་མེད་པ་དང་དེའི་རྗེས་ལ་དྲན་མཁན་མང་པོ་ཡོད་པའི་དེ་གནས་སྟངས་ཤེས་ཀྱི་ཡོད་མ་རེད། དེའི་སྔོན་ལ་ཡིན་ན། དེ་གི་དེ་ཡོད་ཡོད་རེད། དེ་ཡིན་ན་ཡང་དེ་ཚོ་གི་ཡིག་ཆ་གི་ཐོག་ནས་ཕྱོགས་སྒྲིག་བྱས་པ་དེ་འདྲས་ཏོག་ཙམ་ཉུང་ཉུང་ཆགས་ཡོད་ས་རེད། ཉུང་ཉུང་ཆགས་བསྡད་པ་དང་། ཨ་ནི་ལྷག་པར་དུ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ཉུང་ཉུང་ཆགས་བསྡད་པ། དེའི་རྗེས་ལ་ཡིན་ན་ཨ་ནི་དེའི་སྔོན་གྱི་དྲན་མཁན་ཡིན་ན་འདྲ། ཡང་མིན་ན་ཅིག་དེའི་རྗེས་ལ་དྲན་མཁན་ཡིན་ན་འདྲ། དེ་གི་ཡིག་ཆ་དེ་གི་དེ་དཔེ་དེ་ཕྱོགས་སྒྲིག་བྱེད་ཡ། དཔེར་ན་ཆ་བཞག་ན། ད་དེ་སྲིད་དེ་འདྲའི་ཅིག་གི་རྗེས་ལ་ཨ་ནི་ང་ཚོ་ཅིག་ནང་པའི་ཆོས་དེ་ཨ་ནི་ནུབ་ཕྱོགས་སུ་དར་རྒྱས་ཤུགས་ཆེན་པོ་བྱུང་བ་རེད་བ། ནུབ་ཕྱོགས་སུ་དར་རྒྱས་ཤུགས་ཆེན་པོ་བྱུང་ནས་ཨ་ནི་ནུབ་ཕྱོགས་ཀྱི་ལུང་པ་དེ་ཚོ་ནང་ལ་ཡང་དེ་ཚོ་གི་ཐོག་ལ་ཡང་དོ་སྣང་གསར་པ་ཞིག་སླེབས། དོ་སྣང་སླེབས་པ་དེའི་རྐྱེན་བྱས་པ་ལ་བརྟེན་ནས་ཨ་ནི་ཡང་དེ་ཚོ་གི་ཐོག་ལ་ཡང་ཅིག་ང་ཚོ་དེ་འདུག་མི་འདུག་གི་ཐོག་ལ་ཡང་ཁོ་ང་ཚོ་རྒྱུ་མཚན་དང་སྤུས་དག་འཚོལ་བསྡུ་བྱེད་ཡ་ལ་སོགས་པ། དེ་འདྲའི་གི་ཐོག་ནས་སླེབས་དུས་ཙ་ནས་ཨ་ནི་ཡིག་ཆ་ཡང་ཏོག་ཙམ་མང་པོ་ཆགས། དེ་འདྲའི་ཡིན་དུས་ཙ་ནས་དེ་འདྲའི་གི་གནད་དོན་ཡིན་ས་རེད་མ་གཏོགས། ཡང་དེའི་སྒང་ལ་སྐྱེ་བ་སྔ་ཕྱི་དྲན་མཁན་དེ་ཉུང་བ་དང་། དེའི་རྗེས་ལ་ཡང་སྐྱེ་བ་སྔ་ཕྱི་དྲན་མཁན་མང་པོ་ཡོད་པ་དེའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་ད། དེ་ཡང་གོ་ནོར་ཐེབས་ཀྱི་མི་འདུག་བ། དེ་འདྲའི་ཞུ་ཡ་ཅིག་བྱས་རེད་བ། དེ་འདྲའི་ཞུ་ཡ་ཅིག་ཡིན། ངས་དེ་ཞུས་ན། ད་སྐྱེ་བ་སྔ་མ་དྲན་མཁན་གྱི་གང་ཟག་དེ་ཚོ་ལ་ཕར་ཞིབ་འཇུག་བྱེད་དུས། ང་ཚོ་ད་སྐྱེ་བ་སྔ་མ་དྲན་བསྡད་མཁན་གྱི་གང་ཟག་དེ་ཚོ་ལ་ཕར་ཞིབ་འཇུག་བྱེད་དུས་ཙ་ནས་ཨ་ནི་དེ་དོན་ཚན་འདྲ་པོ་གཅིག་གི་མ་སོང་ན་གཉིས་ལ་བསྡུ་ཡོང་གི་འདུག་རེད་བ། གཅིག་དེ་ག་རེ་ཟེར་ན། ད་ང་ཚོ་སྐྱེ་བ་སྔ་མ་དྲན་གྱི་ཡོད་པ་ད་ང་ཚོ་ར་འཕྲོད་མཁན་གྱི་གང་ཟག་དེ་ཚོ་ལ་ཕར་བརྟག་དཔྱད་བཏང་འོང་དུས་ག་ལ་དྲན་སྟངས་འདྲ་པོ་དེ་རིགས་གཉིས་ཆགས་ཀྱི་འདུག་གཅིག་དེ། དང་པོ་ཉིད་ནས་དྲན་མཁན་གཅིག་དཔེར་ན་ཆ་བཞག་ན་སྤུ་གུ་མར་སྐྱེས་ཚར་བའི་རྗེས་ལ། ཨ་ནི་ང་ཚོ་ཏོག་ཙམ་བསམ་བློ་བཏང་ཤེས་མཁན་ཆགས་དུས་ནས་ཨ་ནི་སྐྱེ་བ་སྔ་མ་དྲན་བསྡད་མཁན། དེ་འདྲའི་གཅིག་དང་། གང་ཟག་གཞན་པ་གཅིག་དེ་ཨ་ནི་དེ་འདྲའི་མ་ཡིན་པ། ཨ་ནི་ཁོ་རང་གི་ཅིག་སྐྱེ་བ་སྔ་མ་གི་ཁོ་རང་སྐྱེ་བ་ལེན་ས་གི་གནས་ཀྱི་ཁོར་ཡུག་དེ་ཚོ་མཐོང་། དང་པོ་མི་དྲན་པ་བྱས། སྔོན་མ་སྐྱེ་བ་ལེན་བསྡད་ས་དེ་ཚོ་གི་ཁོར་ཡུག་དང་། དེ་ནས་ཡོ་བྱད་དང་། ཁང་པ་དང་ཅ་ལག་དེ་ཚོ་མཐོང་འོང་དུས་ཙ་ནས་གློ་བུར་ཐོལ་རྒྱག་ལ་དེ་གི་རྐྱེན་བྱས་ནས་ཡར་དྲན་བསྡད་མཁན། དེ་འདྲའི་ཅིག་གི་རིགས་གཉིས་ཡོང་གི་འདུག་དེ་འདྲའི་ཅིག་གི་རིགས་གཉིས་ནང་ལ་འདུས་ཀྱི་འདུག་དེང་སང་ནི་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་གྱི་ཨ་ནི་གང་ཟག་དཔེ་དེ་ད་ལྟ་དཔེ་དེ་ད་དཔང་རྟགས་གསལ་པོ་ཡོད་བསྡད་མཁན། སྐྱེ་བ་སྔ་ཕྱི་དྲན་བསྡད་མཁན་དེ་གས་དེ་ཚུར་ཨ་ནི་ཚུར་དོན་ཚན་འདྲ་པོ་ཅིག་བསྡུ་འོང་དུས་སྐབས་དེ་འདྲའི་ཅིག་གཉིས། དེ་དངོས་གནས་ཡིན་ས་རེད་སོ་སོ་འདྲ་པོ་ཅིག་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ནམ་རྒྱུན་དཔེར་ན་ཅིག་ང་ཚོ་མི་གི་ཚེ་འདིར་བསམ་བློ་བཏང་པ་ཡིན་ན། མི་དེ་ཚོ་གིས་ཨ་ནི་ཅིག་ཟླ་སྔ་མ་དང་ལོ་སྔ་མའི་གནས་ཚུལ་དེ་ཨ་ནི་མ་བརྗེད་པ་བྱས་ནས་ཨ་ནི་དང་པོ་ཉིད་ནས་དྲན་མཁན་ཅིག་ཡོང་གི་རེད་བ། ཡང་རིགས་གཅིག་གིས་བརྗེད་འགྲོ་བ་བྱེད། བརྗེད་ན་ཡང་ཨ་ནི་ཁོ་ཡང་དྲན་ཡག་གི་རྐྱེན་ཅིག་འཕྲད་འོང་དུས། དཔེར་ན་ཆ་བཞག་ན་སྔོན་མའི་གནས་ཚུལ་དེ་གའི་དེ་དང་འབྲེལ་བ་ཡོད་པའི་ཅ་ལག་དང་མི་དང་ཁོར་ཡུག་དེ་འདྲའི་ཐོག་ཏུ་ཨོ་ཟེར་ནས་དེའི་གནས་ཚུལ་དེ་དྲན་འོང་ཡ་ཅིག་འདུག་བ། དེ་འཕྲལ་གྱི་རྐྱེན་བྱས་ནས། ཡང་རིགས་གཅིག་དང་པོ་ཉིད་ནས་མི་དྲན་མཁན། དེ་ནས་ཁོ་འཕྲལ་རྐྱེན་གྱི་དེ་འདྲའི་འཕྲལ་གྱི་རྐྱེན་འཕྲད་པ་ཡིན་ན་ཡང་རྩ་ནས་དྲན་མི་ཐུབ་ཀྱི་ཅིག་ཡོང་གི་འདུག་བ། ང་ཚོ་ཉིན་རེའི་འཚོ་བའི་ནང་ལ་བྱས་ན་ཨ་ནི་གསལ་ཡོང་གི་འདུག་བ། དེ་འདྲའི་བྱས་ནས་ཨ་ནི་སྐྱེ་བ་སྔ་ཕྱི་སྐོར་ལ་ཡང་གསལ་ཡོང་གི་ཡོད་ས་རེད། ག་རེ་ཟེར་ན་ཁོ་རིགས་གཅིག་དང་པོ་ཡར་སྤུ་གུ་ཡར་བསམ་བློ་བཏང་ཤེས་མཁན་ཆགས་འོང་དུས་ནས་དྲན་བསྡད་མཁན་གཅིག་རིགས་གཅིག་དེ་ཁོ་དང་པོ་ཉིད་ནས་མི་དྲན་མཁན། རྐྱེན་ཅིག་འཕྲད་འོང་དུས་ག་ལ་དཔེར་ན་ཆ་བཞག་ན། ཁོ་རང་གལ་སྲིད་ཨ་ནི་ངས་སྐྱེ་བ་སྔ་མ་གི་ཡོད་ས་གང་ཟག་དེ་ལ་ཡང་བསྐྱར་དུ་སྐྱེ་བ་ལེན་ཡོད་ན། ཨ་ནི་དེའི་ཁོར་ཡུག་དེ་དེ་ལུང་པ་དེ་ནས་ལས་ཁོར་ཡུག་དེ་མཐོང་འོང་དུས། ཡོད་ཅེས་སྔོན་མའི་གི་ཕ་མ་སྤུན་མཆེད་ལ་སོགས་པ་དེ་འདྲ་མཐོང་ཡོང་དུས། ཡང་དེ་མ་ཡིན་ན་སྔོན་མའི་གི་ཁོ་རང་གི་ཅིག་ཁང་པ་དང་དེ་ཅིག་ཅ་ལག་འདྲ་པོ་དེ་འདྲ་མཐོང་འོང་དུས་ཀ་གློ་བུར་ཐོལ་རྒྱག་ལ་དྲན་ཅིག་ད་རིགས་གཅིག་རྩ་ནས་མི་དྲན་གི། དཔེར་ན་ད་མི་ཕལ་མོ་ཆེ་མི་དྲན་གི་ཆགས་བསྡད་ཡོད་རེད་བ། དྲན་མི་ཐུབ་གི་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་དྲན་མཁན་དེ་ལ་རིགས་གཉིས་ནས་བསྡུ་དགོས་ས་རེད། ད་གི་རིགས་གཉིས་ནས་བསྡུ་གི་འདུག་ཟེར། དེ་ནས་ད་ལྟ་ང་རང་ཚོ་ལ་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་དྲན་བསྡད་མཁན་དེ་གས་དེ་ཕལ་མོ་ཆེ། ཕལ་མོ་ཆེ་ནི། དེ་ཚོ་ད་ལྟ་དྲན་བསྡད་མཁན་དེ་ཚོ་ཕལ་མོ་ཆེ་ནི། ད་སྐྱེ་བ་སྔ་མའི་གནས་སྟངས་ལ་ཡར་བལྟ་འོང་དུས། ད་ཁོ་རང་གི་སྐྱེ་བ་སྔ་མ་དྲན་གོ་ར། སྔོན་མ་ག་འདྲས་སེ་ཆགས་ནས་ར་འཕྲོད་འོང་དུས་སྐབས་ལ། ད་རེས་ཀྱི་གང་ཟག་དེ་གི་སྐྱེ་བ་སྔ་མ་དྲན་དུས་ཙམ་ནས་ད་སྔ་མའི་གནས་སྟངས་ལ་བརྟག་དཔྱད་བྱེད་གར་འགྲོ་དུས། གང་ཟག་ཕལ་མོ་ཆེ་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ཨ་ནི། དཔེར་ན་ན་ཚ་གི་རྗེས་རིང་པོ་གནང་ནས་ཨ་ནི་གཟུགས་པོ་སྐྱོ་པོ་ཆགས་ནས་ཤི་འགྲོ་དེ་འདྲ་མ་ཡིན་པ། ང་ཚོ་རྐྱེན་གློ་བུར་བ་ཅིག་འཕྲད་ནས་ཤི་བསྡད་འགྲོ་ཞོར་བ། དཔེར་ན་ཆ་བཞག་ན་ང་ཚོ་མོ་ཊ་བརྡབ་གསིག་བྱུང་བ་ཡིན་ན་འདྲ། ཡང་མིན་ན་དེ་འདྲའི་གི་དཔེ་དེ་རྐྱེན་ལུས་ལ་ན་ཚ་མེད། ཨ་ནི་ཅིག་རྣོ་རིག་ཁ་སོགས་དེ་རིག་པ་གསལ་པོ་ཡོད་པའི་ཁ་ཐུག་དེ་འདྲའི་ལ་དཔེ་གློ་བུར་དུ་འཕྲལ་གྱི་ རྐྱེན་ག་རེ་ཟེར་དགོས་རེད། བདག་རྐྱེན་འདྲ་པོ་དེ་འདྲ་གློ་བུར་བ་ཅིག་འཕྲད་འོང་དུས་སྐབས་ལ་དེ་འདྲའི་གི་ཐོག་ནས་འཆི་འགྲོ་བ་ཅིག་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་འཆི་འགྲོ་བ་དེ་གས་དེ། སྐྱེ་བ་ཕྱི་མ་ལ་ཡུན་ཆུ་སྐྱེ་བ་ལེན་ཡོང་དུས་སྐབས་ལ་དྲན་སླ་བ་འདུག་ད་ང་ཚོ་ད་ལྟ་དྲན་ངེས་དུ་སོགས་ཀྱི། ཁོ་རང་སྔོན་མའི་དྲན་གི་འདུག་ཟེར་ཡ་གི་སྔོན་མ་དེ་ལ་ཡ་བརྟག་དཔྱད་བྱེད་ག་འགྲོ་དུས་སྐབས་ལ་སྔོན་མ་དེ་ཤི་སྟངས་འདྲ་བོ་དེ་ཕལ་མོ་ཆེ། བརྒྱ་ཆ་འདྲ་བོ་བཙུགས་ན་ཕལ་མོ་ཆེ། ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཤི་བཞག་འགྲོ་རེད་བཞག་དེ་འདྲའི་ཤི་འགྲོ་མཁན་དེ་ཚོ་ཏོག་ཙམ་དྲན་སླ་བ་ཡོད་ས་རེད། དེ་དང་པོ་དེ་ཞུ་ཡ་ཡིན་ད། གཉིས་པ་དེ་ག་རེ་ཡོད་རེད་ཟེར་ན་དྲན་ངེས་ཀྱི་གང་ཟག་དེ་ཚོ་གང་ག་ཡང་། དྲན་ངེས་དེ། དཔེར་ན་སྔོན་མ་གང་དུ་སྐྱེ་བ་ལེན་ནས། སྔོན་མ་གང་དུ་ཤི་སོང་བ་ཡིན་ན་ཡང་། གནས་དེ་ལ་སྐྱེ་བ་ལེན་མཁན་དེ་ཏོག་ཙམ་དྲན་སླ་བ་ཡོད་ས་རེད། དཔེར་ན་བྱས་ན། ཁོ་རང་གི་སྐྱེ་བ་སྔ་མའི་གི། དཔེར་ན་ཆ་བཞག་ན་ནི་གང་ཟག་དེ་དཔེར་ན་ཆ་བཞག་ན། དཔེར་ན་བོད་ཀྱི་ལྷ་ས་འདྲ་པོ་ཅིག་ལ་གལ་སྲིད་ཤི་ཡོད་པ་ཡིན་ན། ཨ་ནི་ཡུལ། སྐྱེ་བ་ཕྱི་མ་དེ་ཁོར་ཡུག་དེའི་ནང་ལ་སྐྱེ་བ་ལེན་ཡོང་མཁན་དེ། ད་ལྟའི་གནས་ཚུལ་དེ་འདྲ་ཅིག་འོག་ནས་ཁོར་ཡུག་དེའི་ནང་ལ་སྐྱེ་བ་ལེན་ཡོང་མཁན་དེ་ཏོག་ཙམ་དྲན་སླ་བ་ཡོང་གི་ཡོད་ས་རེད། དེ་ད་ལྟ་ང་ཚོ་དྲན་བསྡད་མཁན་དེ་ཚོ་ལ་བརྟག་དཔྱད་གཏོང་དུས་ཙམ་ནས་ཕལ་མོ་ཆེ། ག་རེ་ཟེར་དགོས་རེད། སྔོན་མའི་ཤི་ས་གི་ལུང་པ་དེའི་ནང་ལ། དེ་དང་ཐག་ཉེ་པོ་ཡོད་མཁན། ལུང་པ་དེ་གོང་དེ་དང་ཉེ་བ་ཡོད་མཁན། དེའི་ཁོར་ཡུག་དང་འབྲེལ་བ་ཡོད་མཁན་དེ་འདྲ་ལ་སྐྱེ་བ་ལེན་མཁན་དེ་ཚོ་གི་སྐྱེ་བ་སྔ་མ་དེ་ཏོག་ཙམ་དྲན་སླ་བ་ཡོད་ཤོད་ཟེར། ག་ཟེར་ན་ཁོ་སྔོན་མའི་གནས་ཚུལ་དེ་གའི་དེ་ཡང་ཚུར་བསམ་བློ་གཏོང་ཡ་གི་གཞི་འདྲ་པོ་ཅིག་མཐོང་ཡ་ཡོད་ར། ཕ་གི་དེ་དེ་འདྲ་གི་ཕྲ་ཆད་བྱས་ནས་ཨ་ནི་ཚུར་སྐྱེ་བ་སྔ་མ་དྲན་ཡ་དེ་ཏོག་ཙམ་ལས་སླ་བ་ཡོད་ཤོད་ཟེར་རེད། དེ་བྱས་ཡོང་དུས་སྐབས་ལ་ད་ལྟ་ང་ཚོ་དྲན་ངེས་ཀྱི་དེ་ཚོ་ལ་ཞིབ་འཇུག་བྱས་ཡོང་དུས་སྐབས་ལ་དེ་འདྲ་གསུང་གི་འདུག་དེ་གནད་འགག་ཆེན་པོ་ཡིན་ས་རེད་དེ། ད་ལྟ་ངས་ཞུ་ཡ་དེ་དེ་ཞུ་དགོས་པ་རེད། ད་ག་རེ་ཟེར་དགོས་རེད་ཡང་། དེ་འདྲ་མ་ཡིན་ན་སྐྱེ་བ་སྔ་ཕྱི་དྲན་ཐུབ་ཀྱི་མ་རེད་ལབ་ཀྱི་ཡོད་མ་རེད། ད་ལྟ་དྲན་ངེས་དེ་ཚོ་ལ་བརྟག་དཔྱད་བཏང་དུས་འོ་ན་གང་ཅི་ཟ་གོ་གི་རེད་རེད་བ། སྔོན་མ་ཨ་ནི། ག་རེ་ཟེར་དགོས་རེད། གློ་བུར་ཐོལ་རྒྱག་ལ་རྐྱེན་བྱས་ནས་ཤི་རྒྱུ་ཡིན་པ་གང་ཅི་ཟ་གོ་གི་རེད། སྔོན་མའི་གི་ཁོར་ཡུག་དེ་ལ་སྐྱེས་ན་དྲན་སླ་བ་ཡིན་པ་གང་ཅི་ཧ་གོ་གི་རེད་ཟེར་ན། ད་ལྟ་དྲན་བསྡད་མཁན་གྱི་དྲན་གི་འདུག་ཟེར་དྲན་བསྡད་མཁན་གྱི་ར་འཕྲོད་མཁན་གྱི་གང་ཟག་དེ་ཚོ་གིས། ཁོ་རང་དྲན་བསྡད་དུས་སྔ་མའི་གནས་སྔ་མ་དེ་དྲན་འོང་དུས་སྔ་མའི་གནས་ཚུལ་དེ་ཤེས་དགོས་རེད་བ། སྔ་མའི་གནས་ཚུལ་དེ་ལ་ང་ཚོ་བརྟག་དཔྱད་བྱེད་གར་འགྲོ་དུས། སྔ་མའི་གནས་ཚུལ་དེ་ཕལ་མོ་ཆེ་དེ། ང་ཚོ་ག་སོ་ནད་ཀྱི་ཡུན་རིང་པོ་མནར་ནས་ཤི་རྒྱུ་དེ་མ་ཡིན་པ། ཐོལ་རྒྱག་ལ་དཔེ་དེ་ཤི་བཞག་རྒྱུ་དེ་ཚོ་ལ་དྲན་མཁན་དེ་མང་ཆེ་བ། དཔེར་ན་དྲན་གི་འདུག་ཟེར་མཁན་དེ་གིས་ག་རེ་དྲན་གི་འདུག་ཁྱོད་རང་སྐྱེ་བ་སྔ་མ་ག་རེ་ཡིན་ཟེར་ཡི་གེ་བཙལ་གར་འགྲོ་དུས་སྐབས་ལ་ར་འཕྲོད་ཡོང་དུས་སྐབས་ལ་སྔོན་མ་དེ་གང་ཅི་ཤི་རེད་ལབ་དུས་ཁོ་ཚོ་གྲོང་པ་དང་གཡས་གཡོན་གྱི་ཕ་མ་དང་ཡང་མིན་ན་སྤུན་ཀྱག་དེ་ཚོ་སྐད་ཆ་དྲི་བ་དེ་ཤི་སྟངས་དེ་འདྲ་ཡིན་པ། དེ་ནང་བཞིན་བྱས་ནས་ཨ་ནི་ཁོ་ཁོར་ཡུག་གཅིག་ནང་ལ་ཤི་ནས་དེ་ལ་སྐྱེ་བ་ལེན་རྒྱུ་ཡིན་ན། ཡང་མང་པོ་ཅིག་ཧ་ཅང་མང་པོ་ཅིག་དེ་འདྲའི་ཐོག་ནས་ཡོང་གི་ཡོད་པ། དེ་ཟེར་གོ་དེ་ང་ཚོ་ཧ་གོ་ཡོད་ར། ག་རེ་ཟེར་ན་ཁོ་འདི་ནས་ཤི་ནས་ཡང་གནས་དེ་ལ་སྐྱེ་བ་ལེན་དུས་སྐབས་ལ་ཁོ་གནས་དེ་ལ་སྐྱེ་བ་ལེན་དུས་སྐབས་ལ་འདི་ངའི་ཁོར་ཡུག་རེད། འདི་ངའི་ནང་མི་རེད་ཟེར་ཡ་འདྲ་པོ་དེ་ཏག་ཏག་ཁོ་ཁོར་ཡུག་གི་ཐོག་ནས་ཡང་གནས་དེ་ལ་སྐྱེ་བ་ལེན་དུས་རྐྱེན་ཅིག་བཟོ་ཐུབ་ཀྱི་ཡོད་ར། སྔོན་མའི་གི་སྐྱེ་བ་སྔ་མ་ཡོད་ས་དེ་ཡང་བསྐྱར་སྐྱེ་བ་ལེན་ཡོང་དུས་སྐབས་ལ་ཨ་ནི་སྔོན་མ་དེ་མཐོང་ཡོང་དུས་དེ་ཡ་དྲན་པ་གསོ་ཡ་གི་བྱེད་པ་ཡོད་ར་བ། དེ་ངའི་རྒྱུ་མཚན་དེ་རེད་ཟེར་གོ་བ་མ་རེད་ད། དེ་རྒྱུ་མཚན་ང་ཚོ་བཀོད་ན་འགྲིག་གི་མ་རེད་བ། ཕ་གི་བརྟག་དཔྱད་བྱེད་གར་འགྲོ་དུས་སྐབས་ལ། མང་པོ་ཅིག་ཧ་ཅང་མང་པོ་ཅིག་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་སྐྱེ་བ་སྔ་མ་དྲན་གི་ཡོད་དུས་ཙང་ནས་ད་བརྟག་དཔྱད་བྱེད་མཁན་དེ་ཚོ་གིས་ང་ཚོ་ཚོད་དཔག་བྱེད་དུས་སྐབས་ལ་ཨོ་དེ་འདྲའི་ཆགས་དུས་སྐབས་ལ་ཏོག་ཙམ་དྲན་ལྷག་ཡོད་ས་རེད་ཟེར་ཚོད་དཔག་དེ་འདྲ་བྱེད་དགོས་རེད་མ་གཏོགས། དེ་མ་ཡིན་མཁན་དེ་ཚོ་ལ་ཡང་ལུང་པ་གཞན་ནས་སྐྱེས་ནས་སྐྱེ་བ་སྔ་མ་དྲན་རྒྱུ་ཡོད་མ་རེད་ཟེར་ཡ་དང་། ཨ་ནི་ཡང་ཅིག་ན་ཚ་གི་རྒྱུན་རིང་པོ་ན་ནས་ཤི་འགྲོ་མཁན་དང་རྒན་གོག་ཆགས་ནས་ཤི་འགྲོ་མཁན་དེ་ཚོ་སྐྱེ་བ་སྔ་མ་དྲན་གི་མ་རེད་དེ་ཟེར་གི་ཡོད་མ་རེད། སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་དེ་ཚོ་ཏོག་ཙམ་ཅིག་དྲན་སླ་བ་འདྲ་བོ་ཅིག་ཡོད་ས་རེད། ད་དེ་འདྲའི་གི་བླ་མ་རྩ་ཆེན་པོ་དེ་འདྲ་མང་པོ་གིས་དེ་འདྲ་གསུངས་མྱོང་རེད། དེ་ནས་ད་སྐྱེ་བ་སྔ་ཕྱི་དྲན་མཁན་འདྲ་བོ་དེ་ད་དཔེ་ཆ་མང་པོ་ནང་ལ་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་སོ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 ་གི་དཔེ་ཆ་དེ་ཚོ་བཙལ་ནས་ཨ་ནི་ལྟ་བསྡད་པ་ཡིན་ན་ཡག་པོ་འདུག་གསུང་གི་འདུག་དེ་ཞུ་ཡ་གཅིག་བྱས། ཧ་ཅང་མང་པོ་ཡོད་རེད། དཔེ་ཆ་ག་བ་ཡིན་ནའི་རག་གི་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ངས་ད་འདི་ཁ་ཐུག་ས་བཤད་མ་གཏོང་ཙམ་ལ་ཨ་ནི་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལ་རེད་བ། ཨ་ནི་རྗེས་མའི་སློབ་ཚན་གྱི་ནང་ལ་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ང་རང་གི་ཉེ་འཁོར་ལ་ཡོད་པའི་ད་སྐྱེ་བ་སྔ་ཕྱི་དྲན་མཁན་དང་འབྲེལ་བ་ཡོད་པའི་གི་གང་ཟག་གཅིག་གཉིས་ཅིག་གི་གནས་ཚུལ་དེ་བཤད་ཀྱི་ཡོད་རེད་བ། དངོས་སུ་ང་རང་གི་མཐོང་ཐོས་ཡོད་ཡ་གི་ད་སྒྲུང་ནང་བཞིན་མ་ཡིན་པ། དེའི་ཐོག་ནས་ཚན་པ་ཚོ་བྱས་ཡིན། དེ་ནི་ང་ཚོ་སྐྱེ་བ་སྔ་ཕྱིའི་སྐོར་དེ་དེ་ག་ཟེ་ཅིག་ཚང་འགྲོ་གི་འདུག་དེ་ད་རེས་ངས་ཞུ་གི་དྲན་སོང་། དེ་ཡིན་ན་ཡང་ད་ད་རེས་ཚང་མ་སོང་། རྗེས་མ་ད་ཨ་ནི་དེ་སྲིད་ད་སྐར་མ་ཁ་ཤས་ཅིག་གི་ནང་དེ་ཞུས། དེ་ནི་ང་ཚོ་སྐྱེ་བ་སྔ་ཕྱི་གི་སློབ་ཚན་དེ་མཇུག་རྫོགས་པ་བྱེད་ཀྱི་ཡིན། ཨ་ནི་ད་རེས་དེ་འདྲ་ཅིག་གི་ཐོག་ལ་ཚོགས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ།